སྲོག་ཆགས་ཅིག་ཡིན་ཕྱིན་ཆད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་རེད། སྡུག་བསྔལ་འདོད་མཁན། བདེ་བ་མི་འདོད་མཁན་སུ་ཡང་ཡོད་མ་རེད། ད་སྡུག་བསྔལ་དང་བདེ་བ་ངོས་མ་ཟིན་པ་དེ་ནི་ཡོང་སྲིད་པ་རེད། དེ་མ་གཏོགས་པའི་སྡུག་བསྔལ་དང་བདེ་བ་ངོས་ཟིན་མཁན་ཅིག་ཡིན་པ་ཡིན་ན། རང་གི་སྡུག་བསྔལ་ལ་བརྩི་ཡ་དེ་མི་འདོད་པ་ཅིག་དང་རང་གི་བདེ་བ་ལ་བརྩི་ཡ་དེ་འདོད་མཁན་ཅིག་དེ་སྲོག་ཆགས་ཡིན་ཕྱིན་ཆད་གང་ག་ཆ་མཉམ་རེད། སྔས་མ་ཡིན་ན། སེམས་དང་ཀླད་པ་གཉིས་པོ་དེ་གཅིག་པ་མ་གཏོགས། ཀླད་པ་ལས་གཞན་པའི་སེམས་ཅིག་ཚན་རིག་པས་ཁས་མི་ལེན་པ་རེད་པ། ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་30་སོ་གྲངས་རིང་ལ་ཚན་རིག་པ་མཉམ་དུ་བགྲོ་གླེང་གནང་པའི་གྲུབ་དོན་ལ་ཡ། ད་ད་ལྟ་ཚན་རིག་པ་སྤྱི་དང་། ལྷག་པར་དུ་ཀླད་པའི་ཚན་རིག་པ་དང་དངོས་ཁམས་རིག་པའི་ཚན་རིག་པ་དེ་ཚོའི་ནང་ལོགས་ལ། བསམ་བློ་གཏོང་སྟངས་ཀྱི་ལྟ་གྲུབ་ཀྱི་གཞི་རིམ་ནང་ལ་འགྱུར་བ་མང་པོ་འགྲོ་ཡག་གི་འགོ་ཚུགས་ཀྱི་ཡོད་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེའི་གདམས་ངག་གི་དོན་གནད་ཁྱད་པར་ཅན་གཅིག་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྐོར་གྱི་གདམས་ངག་དེ། 1970 དོན་གྲངས་ནས་སྐྱབས་མགོན་རིན་པོ་ཆེ་ནུབ་ཕྱོགས་ལ་ཞབས་སོར་འཁོད་ཡག་གི་འགོ་འཛུགས་བྱས་པའི་སྐབས་དེ་པ་ནས་བཀའ་གནང་བསྡད་པའི་གདམས་ངག་གསར་པ་ཞིག་རེད། དེ་ལ་ཡ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལ་དང་ལེན་དང་ཉམས་ཞིབ་ཉམས་ལེན་བྱེད་མཁན་མང་པོ་ཞེ་དྲག་བྱུང་བ་རེད། ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞུ་ཡ་དེ། 1990 གོ་གྲངས་ནས་ཕྲན་བུ་ཕྲན་བུ་བཀའ་གནང་ཡ་འགོ་ཚུགས་པ་རེད། ཨ་ནི་རྐང་བརྒྱ་ཕྲག་20 པ་བརྒྱ་ཕྲག་21 པ་འདིའི་ནང་ལ། སྟོང་ལོ་གསར་པའི་གནམ་ལོ་ཚེས་ཟིན་པའི་རྗེས་ནས་ཨ་ནི་ཡང་ཡང་བཀའ་གནང་བ་ཅིག་རེད། ཕྱི་ལོ་2000 ཐམ་པའི་ལོ་གསར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་ལ་ཞབས་སོར་འཁོད་པའི་སྐབས་ཅིག་དང་འཕྲད་པ་ཡིན་ཙང་དེའི་སྐབས་ལ་ཡ། ཨ་ནི་ཕྱི་ལོ་སྟོང་ཚོ་གསར་པའི་ལམ་སྟོན། ད་དེ་དུས་ཨིན་ཊར་ནེཊ་དང་དེ་འདྲས་ཀྱི་མཐུན་རྐྱེན་ད་ལྟ་ནང་བཞིན་འཛོམས་པོ་རང་ཡོད་མ་རེད། གནས་སྐབས་དེ་དུས་ཊེ་ལི་ཕོན་དང་། ད་ནང་བཞིན་ཀམ་པུ་ཊར་གྱི་ཐོག་ནས་ཨ་རི་དང་ཡུལ་གྲུ་མང་པོ་ཅིག་ལ་ཡ་བཀའ་སློབ་གནང་པ་དེའི་སྐབས་ནས་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་བཀའ་གནང་འགོ་ར་ཅིག་ཚུགས་པ་རེད། ད་དེའི་བརྗོད་དོན་གཉིས་པོ་དེ། སྤྱི་དང་། རྣམ་དཔྱོད་ལྡན་པའི་འགྲོ་བ་མི་རིགས་ཡོངས་རྫོགས་ཀྱི་དད་གུས་ཆེན་པོ་དང་། ད་ལྟའི་དུས་སྐབས་འདི་ལ་ཡ་དམིགས་བསལ་གྱི་དགོས་མཁོ་ཡོད་པ་ཅིག་ལ་བརྩིས་ནས། ནུབ་ཕྱོགས་ཀྱི་གཙུག་ལག་སློབ་གཉེར་ཁང་ཁག་དང་སློབ་གྲྭ་ཁག་གི་ནང་ཉམས་ཞིབ་དང་ལག་བསྟར་ད་འགྲོ་དང་འགྲོ་བཞིན་པ་ཅིག་ཏུ་ཆགས་ཀྱི་ཡོད་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་དེ་གཉིས་ཆ་སྐོར་ལ་ཐུགས་སྣང་དེ་ཙམ་རང་མ་བྱུང་བའི་བཟོ་འདྲ་ཅིག་ང་རའི་མཐོང་ཚུལ་དེ་འདྲ་ཡོད། སྒྲོམ་གཅིག་ཞུས་པ་ཡིན་ན། 1980 གྲངས་དེ་པ་ཅིག་ལ། སྐྱབས་མགོན་རིན་པོ་ཆེ་སཱར་ནཱཐ་ཞབས་སོར་འཁོད་པའི་སྐབས་ཅིག་ལ། སྐབས་དེ་དུས་ང་ཚོ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་རིགས་ཀྱི་བདག་པོ་ཌོག་ཊར་ཀ་པི་ལ་ཝ་སན་གྱིས་སྙན་སེང་ཅིག་ཞུས་གནང་སོང་། སྐྱབས་མགོན་རིན་པོ་ཆེས་སྔར་མེད་པའི་ལམ་སྟོན་གསར་པ། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility ཟེར་ཡ་དེའི་ཐོག་ལ། ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལ་དོ་སྣང་དང་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་རྒྱ་གར་དང་བོད་པའི་སྤྱི་ཚོགས་ནང་ལ་འདི་ད་ལྟ་སྐད་ཆ་བཤད་རང་ཡོང་གི་མི་འདུག་དེ་འདྲའི་སོང་བ་ཡིན་ཙང་སཱར་ནཱཐ་གཙུག་ལག་སློབ་གཉེར་ཁང་གི་ནང་ལོགས་ལ་ཡ་ཉམས་ཞིབ་པ་གསུང་བཤད་ཅིག་ཆེད་མངགས་འདིའི་ཐོག་ལ་ཉམས་ཞིབ་དང་རྩོམ་སྒྲིག་བྱེད་ཡག་ཆེད་དུ་བཞག་པ་ཡིན་ན། ག་འདྲ་ཡོང་གི་ཡོད་ན། ཅན་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུ་བ་གནང་སོང་། དེ་དུས་ང་ཡོད། ངས་ལབ་པ་བྱས་དེ་དོན་དག་ཡོད་པ་དང་དོ་སྣང་བྱས་ཡོད་པ་མཐོང་པ་ཡིན་ན། སློབ་གཉེར་བ་སོ་སོའི་རང་འགུལ་གྱི་ཐོག་ནས་དང་བླངས་ཀྱི་ཐོག་ནས་ཉམས་ཞིབ་བྱེད་དགོས་རེད་མ་གཏོགས། སྒྲིག་འཛུགས་ངོས་ནས་ཁྱེད་རང་འདིའི་ཐོག་ལ་ཉམས་ཞིབ་བྱས་ཟིན་བཀོད་སྒྲིག་བྱས་པ་ཡིན་ན་དེ་ཡག་པོ་སྐད་ཡོད་མ་རེད། དེ་དུས་ཞལ་ཤོག་དང་སྦྲགས་ནས་མང་ཚིག་གཏོང་བཟོ་འདྲ་ཆགས་ཀྱི་རེད། ངའི་རྩོམ་ཡིག་དེ་གང་ག་གི་ཀློག་དགོས་རེད་ད་ཟེར་ནས་བཙན་བཀའ་བཏང་བའི་བཟོ་འདྲ་ཅིག་དེ་སོ་སོའི་དོ་སྣང་བྱེད་མཁན་ཡོད་པ་ཡིན་ན་ནི། སྒྲིག་འཛུགས་ནས་མཐུན་རྐྱེན་བསྐྲུན་ན་འགྲིག་གི་རེད་བ། དེ་མ་གཏོགས་སྒྲིག་འཛུགས་རང་ངོས་ནས་དེ་འདྲའི་ལག་ལེན་མ་བསྟར་ན་ཡག་པོ་ཡོད་རེད་འདུག་གསུངས་སོང་། དེ་དུས་ང་རའི་བསམ་བློ་ནང་ལ་ཕྲན་བུ་མི་བདེ་བ་རེ་བྱུང་། ཡིན་ནའི་སྐུ་མདུན་སྐྱབས་མགོན་རིན་པོ་ཆེ་རང་བཀའ་གསུངས་པ་ཡིན་ཙང་དེའི་རྗེས་ལ་སྒྲིག་འཛུགས་ངོས་ནས་བཀོད་སྒྲིག་དང་། དེའི་ཐོག་ལ་ཉམས་ཞིབ་བྱེད་དགོས་ཡག་གི་འབོད་སྐུལ་རབ་དེ་འདྲ་སྐད་བྱས་ཡོད་མ་རེད། 2011་12ཀྱི་ལོ་དེ་བ་ལ་རེད། ཕལ་ཆེར་2012ཀྱི་གཡས་གཡོན་དེ་བ་ཕྱིན་པ་ཡོད། སྐྱབས་མགོན་རིན་པོ་ཆེ་སྔས་མ་ནས་ཞལ་འཚོ་བའི་རྒྱ་གར་གྱི་གྷན་དྷིའི་རྗེས་འཇུག་བགྲེས་སོང་ཅིག་ཡོད་རེད། ཀེ་བི་བག་ཤི་ཞུ་མཁན་ཅིག་དེ་སྔོན་ལ་ཁ་ཏིག་གི་ཕྱག་ལས་གནང་མཁན་རེད། ཌེ་བར་བྷའི་ཁ་ཏིག་ཀ་མི་ཤུན་གྱི་ཚོགས་གཙོ་ཡིན་པའི་སྐབས་ལ་ཁོ་རང་ཧི་མ་ཅལ་གྱི་ནང་ལ་ཕྱག་ལས་གནང་མཁན་ཅིག་རེད། དེའི་སྐབས་ནས་63་64དེ་བ་སྐབས་ནས་རྒྱལ་བ་རིན་པོ་ཆེ་དང་ཐུག་འཕྲད་བྱུང་། ཌེ་བར་བྷའི་དང་འབྲེལ་མཐུད་གསུང་མཁན་དང་རྗེས་མ་སྐྱབས་མགོན་རིན་པོ་ཆེ་གྷན་དྷི་འཁྲུངས་ནས་ལོ་བརྒྱ་ཕྲག་འཁོར་བའི་སྐབས་ལ་ཡ་ལྡི་ལིར་གདན་འདྲེན་ཞུས་རྗེས་ཁཱན་ཨ་དུལ་གྷ་ཕར་ཁཱན་དང་། སྐབས་དེ་དུས་ཀྱི་རྒྱ་གར་གྱི་སྲིད་འཛིན་ལ་སོགས་ཚང་མ་མཉམ་དུ་ལ་ཡ་སྡིངས་ཆ་གཅིག་གི་ཐོག་ལ་ཕེབས་བཞུགས་གནང་ཡ་སྐོར་དེ་ཚོ་གང་ག་ཌེ་བར་བྷའི་དེ་གནང་བ་རེད། འོ་དེ་ནས་ཅན་ཐུག་འཕྲད་ཡོད་པ་ཞིག་རེད། ཁོང་དང་ཁོང་གི་ངོ་ཤེས་པ་ཅིག་མེ་རི་ཊི་ལ་ཡོད་པའི་IIMT Group of College ཟེར་ཡ་ཅིག་ད་ད་ལྟ་གཙུག་ལག་སློབ་གཉེར་ཁང་ཆགས་བསྡད་ཡོད་རེད། འོ་དེའི་གཙོ་འཛིན་དང་གཉིས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས། ཧི་མ་ཅལ་གྱི་ནང་ལ་ཏཱ་ལའི་བླ་མ་ཡུ་ནི་ཝར་སི་ཊི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་གཙུག་ལག་སློབ་གཉེར་ཁང་ཅིག་བཙུགས་ཡག་གི་རེ་བ་ཡོད། འདི་མཚན་དེ་འདུག་བཏགས་ཆོག་པ་ཅིག་ཟེར་ནས་བཀའ་འཁྲོལ་ཞུས་སོང་། དེ་དུས་ངའི་མིང་ཐོག་ནས་གཙུག་ལག་སློབ་ཁང་བཟོས་ནས་བྱབས་སུ་གལ་ཡོད་མ་རེད། ཡིན་ནའི་ད་ལྟ་ནུབ་ཕྱོགས་ལ་ཡ་སེམས་དང་སྲོག་གི་ད་ཚན་རིག་པ་དང་མཉམ་དུ་གོ་བསྡུར་གནང་པའི་གྲུབ་དོན་དེ་སེམས་དང་སྲོག་གི་སྒྲིག་འཛུགས་ཅིག་བཟོས་ཡོད་རེད། དེའི་ཡན་ལག་ཅིག་རྒྱ་གར་ལ་བཟོ་གི་ཡིན་ན་ཡག་པོ་ཡོད་རེད་བ་ཟེར་ནས་བཀའ་གནང་བྱས་ནས་དེ་ཁོ་རང་ཚོ་འདུག་བཟོ་གི་ཡིན། གཙུག་ལག་སློབ་གཉེར་ཁང་གི་ཚབ་ལ་ཡ་སེམས་དང་སྲོག་གི་སྒྲིག་འཛུགས་ཆ་ཤས་ཅིག་རྒྱ་གར་ནང་ལ་བཟོ་གི་ཡིན། དེའི་སྐབས་ལ་བག་ཤི་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེ་དང་པའི་ཐད་ཀར་ནང་ཚགས་རོགས་བྱས་ནས་སེམས་ལ་གང་དྲན་པ་ཞུ་མཁན་རེ་ཞིག་ཡོད་རེད། ཁོ་རང་གིས་ཞུ་བ་ནང་སོང་། རྒྱལ་བ་རིན་པོ་ཆེ་བཞུགས་ས་དེ་རྒྱ་གར་ལ་བཞུགས་ཀྱི་ཡོད་རེད། བཀའ་སློབ་མན་ངག་རྩ་ཆེ་བ་གང་ག་ལོ་ནུབ་ཕྱོགས་ལ་ཤ་སྟག་གནང་གི་འདུག་དེ་ག་རེ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་བཞད་མོ་དང་སྦྲགས་ནས། ངས་སུ་གང་ལ་ཡང་ངས་ཅིག་བཤད་ཡ་ཡོད་ཉན་རོགས་ཟེར་ལབ་ག་འགྲོ་གི་མེད་ད། ང་ནི་ཤོད་ཟེར་ནས་ཚུར་ལབ་མཁན་ཡོང་མཁན་དེ་ཅིག་ལ་ནི་ངས་བཤད་ཀྱི་ཡོད་རེད། དེ་ངའི་ནོར་འཁྲུལ་མ་རེད། རྒྱ་གར་རའི་ནོར་འཁྲུལ་རེད། ཁྱེད་རང་ཚོ་དོ་སྣང་ཡོད་ན་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད་མ་གཏོགས་རྒྱ་གར་རས་དེ་དོ་སྣང་བྱེད་ཆོག་གི་མ་རེད་ཟེར་ནས་ལབ་མཁན་སུ་ཡང་ཡོད་མ་རེད་ད། བྱས་ན་དེ་འདྲ་ཡིན་ན་ཨ་ནི་ད་ལྟ་དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་དེང་རབས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་འཁྱེར་དགོས་ཡ་གལ་ཆེན་པོ་འདུག་ཟེར་སྐྱབས་མགོན་རིན་པོ་ཆེས་གསུངས་པ་དེ་ད་ནུབ་ཕྱོགས་ལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ཨ་ནི་དེའི་སྐོར་ལ་ང་ཚོ་ད་ལྟ་དེ་རྒྱ་གར་གྱི་སེམས་དང་སྲོག་གི་ཡན་ལག་དེའི་ཐོག་ནས་དེ་ལས་ཀ་དེ་རྩོམ་ཆོག་གི་ཟེར་ནས་དེ་བྱས་ན་འགྲིག་གི་རེད་ཟེར་ནས་བཀའ་གནང་སོང་། འོ་དེ་ནས་བྱས་ནས་ད་འདས་པའི་ལོ་གསུམ་ཙམ་རིང་ལ་ཡ་སྤྱི་བཏང་ནུབ་ཕྱོགས་ལ་ཨེ་མི་རི་གཙུག་ལག་སློབ་གཉེར་ཁང་གི་རྐང་འགན་རབ་བཞེས། དེ་ནས་དེ་མ་ཡིན་པའི་གཙུག་ལག་སློབ་ཁང་ཁ་ཤས་ཀྱི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ ཡང་སྡེ་ཚན་ར་བ་དེ་འདྲ་བཟོས་བྱས་དེ་ཐོག་ལ་ཕྱག་ལས་ད་གནང་མཁན་དང་། ད་ག་ནང་བཞིན་མངའ་སྡེ་དང་གྲོང་སྡེ་སོ་སོའི་ནང་ལོགས་ལ་ཡང་དམིགས་བསལ་གྱི་ཕྱག་ལས་གནང་མཁན་ད་དེ་འདྲ་ག་ལ་གང་འཚམ་ཅིག་བྱུང་བསྡད་ཡོད་རེད། ཡིན་ན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ན་ལྷག་པར་དུ་བོད་པའི་སློབ་གྲྭ་ཁག་གི་ནང་ན་དེའི་སྐོར་ལ་འགོ་འཛུགས་དང་ཅིག་དོ་སྣང་རང་འགུལ་གྱི་ཐོག་ནས་བྱེད་མཁན་དེ་ག་རེད་རང་བྱུང་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ད་སྤྱིར་བཏང་ད་རིང་འདི་བརྗོད་གཞི་གི་ནང་ལ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གསུང་ཡ་དེ་བྲིས་གནང་ཡོད་རེད་དེ། ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་ཁོ་རང་ད་ད་ལྟའི་གནས་སྐབས་ལ་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་རིག་པའི་གཞུང་ལུགས་གཏིང་ཟབ་ལོས་དང་རྒྱ་ཆེ་ཆུང་བལྟས་པ་ཡིན་ན། སློབ་ཚན་གཞན་པ་གང་ཡང་རུང་བ་ཞིག་དང་མཉམ་དུ་ལ་ཡ་དོ་མཉམ་པ་བྱས་ནས། དཔེར་ན་དེ་རིང་སང་ཉིན་ནུབ་ཕྱོགས་ཀྱི་སློབ་ཚན་བཞག་སྟངས་ཀྱི་ནང་ལ་སྤྱི་ཚོགས་ཚན་རིག་ཟེར་ཡག་གི་བཟོ་འདྲ་པོ། སྲིད་དོན་ཚན་རིག་ཟེར་ཡག་གི་བཟོ་འདྲ་པོ། ས་ཁམས་རིག་པ་ཟེར་ཡག་གི་བཟོ་འདྲ་པོ། ད་དེ་འདྲའི་ནང་བཞིན་བྱས་ནས། ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་དེ། Secular Ethics། དེ་ཁོ་རང་ཁོ་རང་པའི་སློབ་ཚན་རྒྱ་ཆེན་པོ་ཅིག་གི་ཆགས་བསྡད་ཡོད་རེད། ལྷག་པར་དུ་སློབ་ཚན་གཞན་པ་དང་མཉམ་འབྲེལ་བྱས་ནས་Interdisciplinary Study བྱེད་ཡག་ནང་ལོགས་ལ་ཡ་ཁོ་ཚུད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཅིག་ངས་ད་ལྟ་འདི་ཚོགས་ཐེངས་གཅིག་གི་ནང་ལ་ཞུ་ཐུབ་ཡ་གི་ཡོད་མ་རེད་དེ། ཡིན་ན་དེའི་སྒྲོམ་གཞི་རབ་ག་རེ་རེད། དེ་ལ་ཡ་ས་བཅད་རབ་ག་འདྲས་སེ་བྱས་ནས་ཡོད་རེད། དེ་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་སོང་། གང་ཡིན་ཞེ་ན་གལ་སྲིད་དེ་ཐོག་ལ་ཚང་མས་ཐུགས་སྣང་རབ་གནང་བ་ཡིན་ན། ནུབ་ཕྱོགས་ཀྱི་གནས་སྟངས་སྐོར་ལ་ཡུ་རོབ་དང་ཨ་མི་རི་ཀ་གཉིས་ཆར་ནང་ན་ད་དེའི་ཚོད་ལྟ་དེ་དགའ་རབ་ཤུགས་ཆེན་པོ་ཞིག་ནས་འགྲོ་བཞིན་པ་རེད། ད་རྒྱ་གར་ནང་ལ་2017གྱི་སྤྱི་ཟླ་7པ་ནས་ཕལ་ཆེར་སློབ་གྲྭ་རྒྱ་གར་གྱི་སློབ་གྲྭ་སྐད་ཡིག་བརྒྱུད་ལམ་མི་འདྲ་བ། དབྱིན་ཇིའི་བརྒྱུད་ལམ་བྱས་པ་གཉིས་གསུམ་ཅིག་དང་། ཧིན་དིའི་བརྒྱུད་ལམ་བྱས་པ་གཉིས་གསུམ་ཅིག་བྱས། བེང་གོལ་དང་ཨ་སམ་གྱི་བརྒྱུད་ལམ་བྱས་པ་བྱས། ད་ལྟ་ལྷོ་ཕྱོགས་སྐད་ཡིག་དེ་ཚོ་ནང་ལ་བརྒྱུད་ལམ་ཡོད་པ་དེ་དམིགས་བསལ་སློབ་གྲྭ་འདི་རེད་ཟེར་ངོས་འཛིན་བྱེད་པ་གང་ཡང་ཡོད་མ་རེད་དེ། དེ་འདྲས་ཀྱི་སློབ་གྲྭ་11་12ཅིག་གི་ནང་ལོགས་ལ་ཡ། དེའི་སློབ་ཚན་དེ་ཚོད་ལྟ་བྱེད་ཡག་གི་འཆར་གཞི་རབ་ཅིག་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ང་ཚོས་བོད་པའི་སློབ་གྲྭ་ཁག་གི་རྒན་ལགས་རྣམ་པ་ཚོས་འཛིན་སྐྱོང་ཚོའི་ཐོག་ནས་དེ་ཐུགས་ཞིབ་གནང་བ་ཡིན་ན། དོ་སྣང་ཅིག་གི་ཐུགས་སྣང་རེ་ཅིག་གནང་བ་ཡིན་ན་ཏན་ཏན་ཡག་པོ་ཡོད་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེས་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གསུང་ཡ་དང་། སྐབས་འགའ་རེ་ཨ་ནི་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད། Secular Ethics། བྱས་ནས་གསུང་དགོས་ཡ་གི་ཐོག་མ་རྒྱུ་མཚན་ག་འདྲ་རེ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་ཡིན་ན། ད་ལྟའི་གནས་སྐབས་ལ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་འགྲོ་བ་མི་རིགས་ཀྱིས་མཚོན་པའི་སྲོག་ལྡན་ཚང་མ་ལོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ཁ་ཤས་ཉེན་ཚབས་ཆེན་པོ། ས་ཡི་གོ་ལ་ཁོ་རང་གཏོར་བཤིག་ལ་འགྲོ་ཡག་གི་ཉེན་ཁ་ཡོད་པའི་དཀའ་ངལ་དེ་འདྲས་ཡོད་རེད། དེ་ཚོ་ཚང་མ་ཡོང་དགོས་ཡག་གི་གནད་དོན་ག་པར་ཐུག་ཡོད་རེད་ཟེར་ན། ཡོང་དགོས་ཡག་གི་གནད་དོན་དེ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པ་དེའི་དབང་གིས་ཡོང་བསྡད་པ་ཞིག་རེད། ད་དེ་རྒྱས་བཤད་བྱས་ན་མང་པོ་ཡོད་རེད་དེ། ཁོ་སྡོམ་བརྒྱབ་ནས་རྡོག་རྡོག་རེ་ཞུས་པ་ཡིན་ན་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པ་ཞིག་རེད། འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ག་རེ་བྱས་ནས་ཕྱིན་པ་རེད་ཟེར་ན། ང་ཚོ་འདུག་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། ཧ་ལམ་ལོ་250 ལོ་300ཡས་མས་ཅིག་གི་སྔོན་ནས་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྱུར་བ་ཆེན་པོ་ཕྱིན་པ་རེད། འགྱུར་བ་འགྲོ་ཡ་དེ་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན་པའི་དབང་གིས། ནུབ་ཕྱོགས་ལ་ཡ་བཟོ་ལས་ཅན་དུ་འགྱུར་ཡག་གི་གནས་ཚུལ་བྱུང་བ་རེད། དཔལ་འབྱོར་བཟོ་ལས་ཅན་དུ་འགྱུར་བ་དང་ཆབས་ཅིག་ཏུ་ཆབ་སྲིད་མང་གཙོའི་རིང་ལུགས་ཐོག་ལ་འགྱུར་བ་ཕྱིན་པ། རྒྱལ་པོའི་རིང་ལུགས་དང་མི་རྗེ་དབང་འཛིན་གྱི་རིང་ལུགས་བཅས་ཏེ་ ག་ལེ་ག་ལེ་མེད་པ་ཆགས་པ། འདུག་སེ་བྱས་དུས་ག་ལེ་ཁོ་རང་ཚོ་ནུབ་ཕྱོགས་པའི་བཤད་སྟངས་བྱས་པ་ཡིན་ན། ཨ་ནི་ཅིག་དུས་རབས་གསར་པ་རི་ནེ་སན་སི་ཟེར་བ་དང་ཅིག་ཡག་པོ་ཅིག་ལ་བརྩི་གི་ཡོད་རེད། གཅིག་བྱས་ན་ཡག་པོ་ཡིན་ཡིན་གྱི་རེད། ཡིན་ན་ཡག་པོ་དེ་དང་མཉམ་ཐོག་ལ་སྡུག་ཅག་ཡང་མང་པོ་ཞེ་པོ་ཅིག་མཉམ་ཐོག་ལ་ཁྲིད་ནས་ཡོད་རེད། དེའི་སྐབས་ལ་ཡང་ཆོས་དང་ཆབ་སྲིད་ཐ་དད་དུ་དབྱེ་དགོས་ཡ་དེ་ཤུགས་ཆེན་པོ་ཅིག་བྱུང་པ་ཡིན་ཙང་། ཨ་ནི་འཇིག་རྟེན་སྲིད་ལུགས་རྐྱང་པ་ལ་ཡ་སེ་ཀུ་ལ་རི་ཛམ་ཟེར་ཡ་དེ་ད་ལྟ་ཡང་ནུབ་ཕྱོགས་པའི་བསམ་བློའི་ནང་ལ་ཆོས་འགལ་རིང་ལུགས་དང་ཆོས་འགོག་རིང་ལུགས། ཆོས་ལ་དགག་པ་རྒྱབ་མཁན། ཆོས་མི་དགོས་ཟེར་མཁན། འོ་དེ་འདྲས་ཅིག་ལ་ཡ་བསམ་བློ་བཏང་ནས་སེ་ཀུ་ལར་ཟེར་ཡ་གི་ཚིག་དེ་ང་ཚོ་ཤར་ཕྱོགས་པའི་གོ་བ་རྒྱབ་སྟངས་ནང་བཞིན་རྒྱག་གི་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ཞལ་བྱང་མཛད་པའི་སྐབས་ལ་Beyond Religion, Secular Ethics ཅན་ཐོག་མ་དེ་ཡོད་རེད། དེ་ནུབ་ཕྱོགས་པ་དེ་ཚོས་སེ་ཀུ་ལར་བྱས་པ་ཡིན་ན་ཨ་ནི་ངེས་པར་དུ་བའི་ཆོས་ལ་འགལ་ཟླ་བྱེད་མཁན་དང་ཆོས་ལ་དགག་པ་རྒྱག་མཁན་བཟོ་འདྲ་ཅིག་གོ་གི་རེད། དེ་སེ་ཀུ་ལར་གྱི་ཚིག་དེ་མ་བཞག་རོགས་གནང་ཟེར་ནས་མཁས་པ་མང་པོས་ཞུས་གནང་སོང་། དེ་ལ་བརྟེན་ནས་ད་ལྟ་ཕྱག་དེབ་ཀྱི་ཞལ་བྱང་ལ་ཡ་Beyond Religion, Ethics for All World དེ་ཚིག་དེ་སེ་ཀུ་ལར་ཟེར་གྱི་ཚིག་དེ་མི་དགོས་བྱས་Ethics for All World ཅེས་གསུངས་ཡོད་རེད། ཡིན་ནའི་ནང་ལོགས་ལ་ཡ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་ཡང་སེ་ཡང་སེ་བེད་སྤྱོད་གནང་བ་རེད། དེ་ཡིན་ཙང་ང་ཚོས་སེ་ཀུ་ལར་ཚིག་བེད་སྤྱོད་བཏང་ཡག་གི་གོ་དོན་དེ་ལ་ཡ་སྤྱིར་བཏང་སེ་ཀུ་ལར་ཟེར་ཡག་གི་ཚིག་དེ་དབྱིན་སྐད་ཀྱི་ཚིག་མཛོད་ཆེན་པོ་དེ་ཚོར་བལྟས་པ་ཡིན་ན། ཨིན་སའི་ཀོ་ལོ་པི་ཌི་ཡ་ནང་ལ་བལྟས་པ་ཡིན་ན། དེ་དོན་དག་བཤད་སྟངས་མི་འདྲ་བ་ཕལ་ཆེར་40་ཞེ་གྲངས་ཅིག་ཡོད་རེད། ལྷག་པར་དུ་རྒྱ་གར་མཁས་པ་ཚོས་པྲོ་ཕེ་སར་ཨེ་ཀེ་ས་རན་ལྟ་བུ་ཡིན་ན་དེ་སེ་ཀུ་ལར་གྱི་རྣམ་གཞག་གསུང་སྟངས་དཔེ་ཡང་ལོགས་ཀ་ཅིག་རེད། གང་ལྟར་དེ་རིང་སང་ཉིན་གྷན་དྷི་དང་བི་ནོ་བྷ་བེ་ཁོང་ཚོའི་གསུང་སྟངས་དང་། སྭ་མི་བི་ཝེ་ཀ་ནན་ད་ཁོང་ཚོའི་གསུང་སྟངས་བྱས་པ་ཡིན་ན། སེ་ཀུ་ལར་དེ་ཆོས་འགོག་རིང་ལུགས་དང་ཆོས་འགལ་རིང་ལུགས་ལ་མ་བསྒྱུར་བ་བྱས་ནས་ཆོས་ལུགས་རིས་མེད་ཟེར་ཡ་དེ་བསྒྱུར་བ་རེད། སར་བ་དྷརྨ་སམ་བྷ་བ། རྒྱ་གར་སྐད་ལ་ཡ་སམ་བྷ་བ་ཟེར་བྱས་ན་གཅིག་གྱུར་གྱི་མཐོང་སྣང་། གཅིག་གྱུར་གྱི་གུས་ཞབས། སར་བ་དྷརྨ་ཟེར་ན་ཆོས་ལུགས་ཐམས་ཅད། ཆོས་ལུགས་ཐམས་ཅད་ལ་ཉེ་རིང་མེད་པར་གཅིག་གྱུར་གུས་ཞབས་བྱེད་ཡ་དེ་ཨ་ནི་སེ་ཀུ་ལར་གོ་དོན་ལ་སེམས་བསྐྱེད་འདུག་བྱས་པ་རེད། བྱས་ཙང་ད་ལྟ་ང་ཚོས་བེད་སྤྱོད་བྱེད་ཡག་གི་སེ་ཀུ་ལ་རི་ཛམ། སེ་ཀུ་ལར་ཨེ་ཐིག་སི་གསུང་ཡ་དེ་ཆོས་ལུགས་རིས་མེད་ཀྱི་གནས་སྟངས་ཡིན་པ་དེ་མ་གཏོགས། ཆོས་འགལ་རིང་ལུགས་མིན་པ་དེ་གསལ་པོ་བྱས་ཕྱིན་དགོས་ཡ་ཅིག་རེད། ད་ཆོས་དང་ཆབ་སྲིད་ཐ་དད་ལ་དབྱེ་བ་ཕྱེ་བའི་རྗེས་ལ་ཡ། མིའི་བཟང་སྤྱོད་ཀྱི་འགན་ཁུར་དེ་ཆོས་ལུགས་ཁག་ལ་མེད་པའི་བཟོ་འདྲ་ཆགས་པ་རེད། སློབ་གྲྭ་ཁག་གི་ནང་ལོགས་ལ་ཆོས་ཀྱི་སློབ་སྟོན་དང་བཟང་སྤྱོད་ཀྱི་སློབ་སྟོན་དེ་མི་དགོས་པ་གཙོ་འདོན་འདྲ་པོ་བྱས་ནས། ད་སེ་ཀུ་ལར་ལུང་པ་དེ་ཚོ་ནང་ལོགས་ལ་སློབ་གྲྭ་ཁག་གི་ནང་ལ་ཆོས་བསླབ་ན་འགྲིག་གི་མ་རེད་ཟེར་ཡ་དེ་གི་གནས་སྟངས་དེ་རིམ་པས་རིམ་པས་སླེབས་བསྡད་པ་རེད། དེ་ཙམ་དུ་མ་ཟད་པའི་དོན་ཚན་གཉིས་པ་འདྲ་པོ་ཅིག་ལ་ཡ། ཆོས་ལུགས་རང་རང་སོ་སོ་ཉམས་ཆག་ལ་ཕྱིན་ནས། ཆོས་ལུགས་ཀྱི་ནང་ལ་བཤད་པའི་དོན་ཇི་མ་ཇི་བཞིན་ཉམས་ལེན་བྱེད་མཁན་དཀོན་པོ་ཆགས་པ་རེད། ང་རང་ཚོ་ནང་པ་ལྟ་བུ་ལ་ཆ་བཞག་པ་ཡིན་ནའི། ཉི་མ་རྟག་པར་རེ་བཞིན་སངས་རྒྱས་ཆོས་ཚོགས་ཆོས་ནང་ལ་ཟེར་བྱས་འདོན་གྱི་ཡོད་རེད་དེ། དངོས་གནས་ད་སྐྱབས་འགྲོ་སེམས་བསྐྱེད་དང་མཐུན་པའི་མི་ཚེའི་ཀུན་སྤྱོད་དེ་ཆོས་དང་མཐུན་པ་བྱེད་ཀྱི་ཡོད་རེད་ཟེར་ན། ད་དེ་བྱེད་ཡ་ཁག་པོ་ཞེ་དྲག་རེད། དཀོན་པོ་རེད། བསླབ་པ་ལྔ་ཡི་ཚུལ་ཁྲིམས་ཉི་མ་རྟག་པར་ལེན་བསྡད་མཁན་དེ་ཚོ་གིས་བསླབ་པ་ལྔ་ཡི་ཚུལ་ཁྲིམས་ཅི་ཡང་མ་སྲུང་མཁན་དེ་འདྲས་མཐོང་དང་མཐོང་བཞིན་པ་རེད། དེ་ཡིན་དུས་སྐབས་ལ་ཆོས་ནས་བཤད་པ་དང་གང་ཟག་གི་ཉམས་ལེན་གཉིས་པོ་དེ་རྒྱབ་འགལ་ཕྱིན་པ་ཡིན་ཙང་། དེ་ནས་ཆོས་དང་འབྲེལ་བའི་བཟང་སྤྱོད་ཀྱི་རྣམ་གཞག་དེ་བྱས་ཏེ་འཇིག་རྟེན་སྤྱི་ཡོངས་ལ་ཡ་ཞབས་འདེགས་སྒྲུབ་མ་ཐུབ་པའི་གནས་སྟངས་ཅིག་ཆགས་ཕྱིན་པ་རེད། གསུམ་པ་དེ་ལ་ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་བྱས་པ་ཡིན་ན་གཅིག་གྱུར་ཅིག་ཡོད་མ་རེད། མང་ཆེ་བ་ཅིག་ད་འདྲ་པོ་འདྲ་པོ་རེད། རེད་དེ་ཡིན་ནའི་ཆོས་ལུགས་སོ་སོ་དང་འབྲེལ་བ་མི་འདྲ་བ་མི་འདྲ་བ་ཆགས་ཡོང་དུས་སྐབས་ལ། ཆོས་ལུགས་གཅིག་གྱུར་གྱི་བཟང་སྤྱོད་ཅིག་ཡོང་ཐུབ་ཡ་ཁག་པོ་ཡོད་རེད། དཔེར་ན་ཆ་བཞག་ན་97གྱི་ལོ་ལ་ཤི་ཀ་གོ་ལ་ཡ་World Parliament of Religions ཚོགས་པའི་སྐབས་ལ་ཡ། Universal Declaration of Human Duties ཟེར་ཅིག་བཟོ་དགོས་ཀྱི་འདུག Universal Declaration of Human Rights ཟེར་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡོད་རེད། དེ་འགྲོ་བ་མིའི་ལས་འགན་སྐོར་ལ་ཡོད་མ་རེད། དེ་བཟོ་ཟེར། མི་60་རེ་གྲངས་ཅིག་ཞུས་པའི་ཚོགས་ཆུང་ཅིག་བཟོས་པ་རེད། ཚོགས་ཆུང་དེ་ཉི་མ་གཉིས་ལ་ཡ་ད་ཆོས་ལུགས་འགོ་ཁྲིད་ཤ་སྟག་རེད། ཉི་མ་གཉིས་བཀའ་བསྡུར་གནང་པའི་རྗེས་ལ་དགོངས་པ་མཐུན་པ་ཅི་ཡང་བྱུང་ཡོད་མ་རེད། དཔེར་ན་ཆ་བཞག་ན་འཚེ་བ་མེད་པ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ལས་འགན་གྱི་ནང་ལ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཆོས་ལུགས་སོ་སོའི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་100%་པའི་འཚེ་བ་མེད་པ་དེ་བཟང་སྤྱོད་ཀྱི་ཡན་ལག་ཅིག་ལ་འཁྱེར་ཡོང་ཡ་ཁག་པོ་ཆགས་ཀྱི་འདུག་ད་དེ་དཔེ་མཚོན་ཙམ་ཞིག་རེད། དེ་འདྲ་ཡིན་དུས་ཆོས་ལུགས་སོ་སོའི་བཟང་སྤྱོད་ཀྱི་རྣམ་གཞག་མི་འདྲ་ཡོད་པ་ཡིན་ཙང་དེ་སྤྱི་ཡོངས་ལ་ཁྱབ་མ་ཐུབ་པར་ཅིག་ད། ཨ་ནི་ལྷག་པར་དུ་ད་ལྟ་སའི་གོ་ལ་འདིའི་ཐོག་ལ་མིའི་འགྲོ་བ་ཐེར་འབུམ་7་ཡས་མས་ཅིག་ཡོད་པའི་ནང་ལོགས་ལ་ཡ། བརྒྱ་ཆ་ག་ལ་གང་འཚམ་ཅིག་ཆོས་ལ་ཡིད་ཆེས་མེད་མཁན་རེད། ལྷག་པར་དུ་ཚན་རིག་པ་དེ་ཚོས་ཆོས་ལ་ཡིད་ཆེས་བྱས་པ་དང་རྨོངས་དད་བྱས་པ་གཉིས་པོ་དེ་དབྱེ་བ་མ་ཕྱེ་བ་ནས་གཅིག་གྱུར་རབ་ཅིག་བརྩིས་བྱས། ཚན་རིག་པ་ཡིན་ཕྱིན་ཆད་སེམས་ཀྱི་གཏིང་ནས་ཆོས་ལ་ཡིད་ཆེས་ཡོད་པ་ཡིན་ནའི་ཕྱི་ལོགས་ལ་ཡ་ཆོས་ལ་ཡིད་ཆེས་མེད་མདོག་མདོག་བྱས་ནས་རྣམ་འགྱུར་བསྟན་དགོས་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཀྱི་གནས་བབ་ཅིག་མ་བྱུང་བ་ཡིན་ན། ཆོས་ལུགས་རྐྱང་པའི་ཐོག་ལ་བཞག་པ་ཡིན་ན། ཕྱོགས་གཅིག་ནས་ཆོས་ཀྱི་ཉམས་ལེན་ཇི་བཞིན་དུ་མ་བྱུང་བའི་དབང་གིས་ནུས་པ་མེད་པ་བྱས། སོ་སོའི་ཉམས་ལེན་མ་བྱས་པ་ཅིག་ལ་ཡ་མི་ལ་ཉམས་ལེན་བྱེད་དགོས་ལབ་ཡིན་དེ་ནུས་པ་གང་ཡོང་གི་མ་རེད་པ། གཉིས་པ་དེ་ལ་ཆོས་ལུགས་མི་འདྲ་བའི་དབང་གིས་བཟང་སྤྱོད་ཀྱི་ལྟ་གྲུབ་དེ་མི་འདྲ་བ་མང་པོ་ཞིག་བྱས། གསུམ་པ་དེ་ལ་ཆོས་ལ་ཡིད་ཆེས་མེད་མཁན་དེ་ཚོས་དེའི་ཐོག་ལ་མ་ཁྱབ་པ་དང་། ལྷག་པར་དུ་ཚན་རིག་གི་རྗེས་འཇུག་དེ་ཚོས་ཆོས་ནས་བྱུང་བའི་གནས་སྟངས་དེ་བྱས་ཏེ་ཟུར་ཟ་གི་ཟུར་རབ་བྱས་ལྟ་གི་ཡོད་ཙང་གང་གས་ཁས་ལེན་ཡག་གི་གནས་སྟངས་རང་མེད་པ་བྱས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ང་ཚོ་བཟང་སྤྱོད་ཅིག་གི་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་འཁྱེར་ཡོང་དགོས་ཀྱི་ཡོད་ན། འདི་ཆོས་ལུགས་དང་མ་འདྲེས་པ་ཅིག་མ་བྱས་པ་ལ་ཡ་ཐབས་མེད་པ་ཞིག་སྲིད་པ་རེད། ཆོས་ལུགས་དང་མ་འདྲེས་པ་ཅིག་ཡོད་པ་ཡིན་ན། ཨ་ནི་དཀའ་ངལ་གང་ཡང་ཡོད་མ་རེད། སློབ་ཚན་གཞན་པ་དང་གཅིག་མཚུངས། སྤྱི་ཚོགས་ཚན་རིག་དང་གཅིག་གི་དངོས་ཁམས་རིག་པ་དང་ག་རེ་བསླབ་པ་ཡིན་ནའི། ཁོ་གང་གི་ལོག་ལ་གཅིག་གྱུར་བྱས་ནས་བསླབ་འགྲོ་ཡ་ཅིག་རེད་མ་གཏོགས། རིག་པའི་གཞུང་ལུགས་དེའི་ནང་ལ་ཡོད་པའི་གནས་སྟངས་དེ་སྤྱད་དེ་ལྟ་གྲུབ་ཀྱི་ཆ་ག་འདྲ་ཅིག་ཡོད་པ་ཡིན་ནའི། གཅིག་གྱུར་ར་ཆགས་འགྲོ་གི་རེད་མ་གཏོགས། ཁོ་ལ་ཡ་ཁ་ཤས་ཀྱིས་དང་དུ་ལེན། ཁ་ཤས་ཀྱིས་དང་དུ་མ་ལེན། འདི་ང་ཚོས་ཁས་བླངས་ཡ་དེ་རེད། འདི་ང་ཚོས་ཁས་མི་བླངས་ཡ་དེ་རེད་ཟེར་ལབ་ཡ་མེད་པ་ཆགས་ཀྱི་རེད་པ། དཔེར་ན་ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་ལྟ་བུ་ཆ་བཞག་པ་ཡིན་ན། ཆོས་ལུགས་ཀྱི་ནང་ལ་གཞི་རིམ་གྱི་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དང་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཁག་གཉིས་ཡོད་རེད། འཇིག་རྟེན་བཀོད་པ་པོ་ཁས་བླངས་མཁན་གྱི་བཟང་སྤྱོད་དེ་བྱས་ཏེ་གཅིག་བྱས་ན་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཚོ་ལ་ཡང་ངན་སྤྱོད་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་བདག་ཁས་བླངས་མཁན་དང་བདག་ཁས་མི་བླངས་མཁན་དེ་གཉིས་པོ་དེ་གཞི་རིམ་གྱི་ལྟ་གྲུབ་འགལ་བ་ཡིན་ཙང་། ཨ་ནི་བཟང་སྤྱོད་དེ་ཡང་འགལ་བ་ཆགས་འགྲོ་ཡ་གི་མི་འདྲ་བ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་། ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གསུང་དགོས་ཡ་དེ་རེད། ད་ང་ཚོ་ཚིག་བེད་སྤྱོད་བཏང་པའི་སྐབས་ལ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གསུང་དགོས་པ་རེད་མ་གཏོགས། ཆོས་དང་མ་འདྲེས་པའི་བཟང་སྤྱོད་གསུངས་ན་ཏོག་ཙམ་ཚིག་དེ་མི་བདེ་བ་རེ་ཆགས་འགྲོ་གི་རེད། ཆོས་དང་མ་འདྲེས་པ་ཡོང་ཡ་དེ་ཁག་པོ་རེད། ཆོས་དང་ཆོས་ལུགས་གཉིས་པོ་དེ་དཔེར་ན་བུདྡྷ་དྷརྨ་ཟེར་ལབ་པ་ཡིན་ན་སངས་རྒྱས་ཀྱི་ཆོས་ཟེར་ཡ་ཅིག་རེད། བུ་དྷི་ཛམ་ཟེར་ལབ་པ་ཡིན་ན་ཨི་ཛམ་ཟེར་ཡ་གི་ཚིག་དེ་སླེབས་པ་ཡིན་ན་ད་ཡང་ཁོ་ལུགས་ཅིག་ཆགས་འགྲོ་བ་རེད། བྱས་ཙང་མང་པོ་གིས་ལབ་གི་འདུག་ཨང་། དེ་ལ་ལྟ་གྲུབ་ཡོད་རེད་དེ་ཨི་ཛམ་ཡོད་མ་རེད། ད་དབྱིན་ཇི་སྐད་ལ་ཡ་ཨི་ཛམ་ཟེར་ཡ་དེ་ད་བོད་སྐད་ལ་ལུགས་ཟེར་ཡ་ཚིག་དེ་བེད་སྤྱོད་བཏང་བ་ཡིན་ན། དང་པོ་དེ་རང་བཞིན་གྱི་གཞི་རྩའི་ལྟ་གྲུབ། དབྱིན་ཇི་སྐད་བྱས་ན་པི་རིན་སི་པལ། ཆུ་ཡིན་ན་བརླན་ཞིང་གཤེར་བའི་རང་བཞིན། མེ་ཡིན་ན་ཚ་ཞིང་བསིལ་བའི་རང་བཞིན། དེ་ཁོ་རང་གི་གནས་ལུགས་དེ་འདྲ་ཅིག་ཡོད་རེད་བཤད་པ་དེ་ད་ཁོ་རང་བཞིན་གྱི་གནས་སྟངས་ཅིག་རེད། ད་དེ་གྲུབ་མཐའི་སྒྲོམ་གཞི་ཆེན་པོ་གཅིག་གི་ནང་ལོགས་ལ་སྦྱར་ནས་ཚུར་སླེབས་ཡོང་དུས་སྐབས་ལ། ཨ་ནི་ཁོ་ལུགས་གཅིག་དང་འབྲེལ་བ་ཆགས་ཡོང་དུས་སྐབས་ལ་དེ་ཆགས་འགྲོ་བ་རེད། བྱས་ཙང་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ནས་དུ་གསུངས་པ་ཡིན་ན་སེ་ཀུ་ལར་ཨེ་ཐིག་གི་གནས་སྟངས་དང་འགྲོ་ཆེ་བ་རེད་བྱས། ད་གང་ལྟར་སྐྱབས་མགོན་རིན་པོ་ཆེས་དུས་རབས་21་པ་དང་དུས་རབས་22་པའི་སྐྱེ་འགྲོ་ཚོའི་དོན་དག་ལ་ཡ། བཟང་སྤྱོད་གལ་ཆེན་པོ་ཡིན་པ་དང་། བཟང་སྤྱོད་དེ་ ལག་ལེན་ལ་བསྟར་ཡག་གི་ཆེད་དུ་ཤེས་ཡོན་སློབ་གསོ་གི་ནང་ལ་བཟང་སྤྱོད་ཀྱི་ཆ་ཤས་དེ་ཡོད་དགོས་ཡ་དང་། དེ་ཡོད་པ་ལ་ཡ་ཆོས་ལུགས་དང་མ་འདྲེས་པ་བྱས་ནས། ཆོས་ཡོད་མེད་ཡོངས་སུ་རྫོགས་པ་ལ། ཆོས་ལུགས་འདྲ་མིན་སྣ་ཚོགས་དང་ཆོས་ཡོད་མེད་ཡོངས་སུ་རྫོགས་པ་ལ་ཡ་གཅིག་གྱུར་ལ་ཁྱབ་ཐུབ་ཡག་གི་བཟང་སྤྱོད་ཀྱི་གནས་བབ་ཅིག་དགོས་ཡོད་པ་དེ་གཟིགས་བྱས། འོ་ད་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡག་གི་ཞལ་གདམས་དེ་གདམས་ངག་དེ་གནང་དགོས་ཡག་གི་རྒྱུ་མཚན་འདུག་སེ་རེད། ད་རྒྱུ་མཚན་དེ་བཅས་དེ་དངོས་ཡོད་གནས་སྟངས་ཀྱི་རྒྱུ་མཚན་ཤ་སྟག་ཅིག་རེད། ད་དེ་འདྲ་བའི་གདམས་ངག་དེ་སྟོན་པའི་གཞུང་། རིག་པའི་གཞུང་ལུགས་ག་རེ་ག་རེ་ཡོད་རེད་ཟེར་ན། ད་ལྟ་བོད་སྐད་ཀྱི་ཐོག་ལ་ཧ་ལམ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད། དེ་ཐོག་མ་འགོ་བཙུགས་ཡ་དེ་སྐྱབས་མགོན་རིན་པོ་ཆེའི་ལྗགས་རྩོམ། Art of Happiness། དགའ་བདེའི་སྒྱུ་རྩལ་ཟེར་ཡ་སོ། ད་བོད་སྐད་ལ་བསྒྱུར་ཡིན་ན། འོ་དེའི་ཕྱག་དེབ་དེ་ནང་ལོགས་ལ་Art of Happiness ཟེར་ཡ་དེ་ནང་ལ། ད་Secular Ethics གི་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཀྱི་ས་བོན་དང་པོ་རབ་དེ་ནང་ལ་ཡོད་རེད། དེ་ནས་Good Heart ཟེར་ཡ་དེ་ཡང་གཅིག་རེད། དེ་ནང་ལོགས་ལ་ཕྲན་བུ་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་Ethics for New Millennium། ད་ལྟ་སྟོང་ཚོ་གསར་པ་འདིའི་ནང་ལ་བཟང་སྤྱོད་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་དེ་སྐོར་དེ་ད་དེ་ནང་ལ་སླེབས་རེད། ད་དེའི་རྗེས་ལ་ཡ་མཐའ་མ་མཐའ་མ་རབ་དེ། ཟླ་ཉིན་ལོ་གཅིག་གཉིས་སྔོན་ལ་ལྗགས་རྩོམ་གནང་བའི་Beyond Religion: Ethics for Whole World ཟེར་ཡ་དེ་ནང་ད་མང་ཆེ་ཞིབ་ཚགས་པོ་བྱས་ནས་ཡོད་པ་ཅིག་རེད། བྱས་ཙང་རིག་པའི་གཞུང་ལུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པའི་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་བཅས་ལ་གཟིགས་པ་ཡིན་ན། འདིའི་སྐོར་ལ་སྤྱི་ཡོངས་ཀྱི་གོ་བ་རགས་པ་ཙམ་ཅིག་མེད་པ་ཡིན་ན། ཕྱག་དེབ་དེ་ཚོའི་ནང་ལོགས་ལ་ཏོག་ཙམ་ཁ་འཐོར་བསྡད་པའི་བཟོ་འདྲ་ཅིག་ཡོད་རེད། སྤྱི་ཡོངས་གོ་བ་རགས་པ་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་ཕྱག་དེབ་དེ་ཚོའི་ནང་ལོགས་ནས་ཚུར་རུག་རུག་བཟོས་བྱས་གོ་བ་ཆགས་ཐུབ་ཡ་ཅིག་རེད། ཆོས་ལུགས་དང་མ་འདྲེས་པ་གསུང་ཡ་དེ་ལ་ད་དུང་ངས་གནས་ཚུལ་གཞན་པ་ཅིག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་རྣམ་དཔྱོད་གསར་གཏོད་ཀྱི་གྲངས་ལ་ཡ་གཅིག་ག་རེ་ཡོད་རེད་ཟེར་ན། ཆོས་ལུགས་ག་འདྲ་ཕྱིན་པ་ཡིན་ནའི། ལྷག་པར་དུ་ནང་པའི་གཞུང་ལུགས་ལྟ་བུར་ཆ་མཚོན་པ་ཡིན་ན། ནང་པའི་སྡེ་སྣོད་གསུམ་གྱི་ནང་ལོགས་ལ། སྡེ་སྣོད་གསུམ་དང་སྡེ་སྣོད་གསུམ་གྱི་བརྗོད་བྱ་ལ་ཡ་དབྱེ་བ་ཕྱེ་བ་ཡིན་ན་གསུམ་ཕྱེ་ཡ་ཡོད་རེད། ཚན་རིག་གི་ཆ། ལྟ་གྲུབ་ཀྱི་ཆ། ཆོས་ལུགས་ཆོས་ཀྱི་ཆ། བྱས་ཙང་ཚན་རིག་གི་ཆ་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས། རྡུལ་ཕྲན་ག་འདྲས་སེ་གྲུབ་པ་རེད། འཇིག་རྟེན་ག་འདྲས་སེ་ཆགས་པ་རེད་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས་བྱས་ཏེ་ཚན་རིག་གི་ཆ་དེ་བྱས། ལྟ་གྲུབ་ཀྱི་ཆ་དེ། བདག་ཡོད་རེད་ཡོད་མ་རེད། དངོས་པོ་བདེན་པར་གྲུབ་པ་རེད་བདེན་པར་མ་གྲུབ་པ་རེད། ཕྱི་རོལ་གྱི་དོན་ཡོད་རེད་ཡོད་མ་རེད་ཟེར་དེ་ཚོའི་སྐོར་དེ་ལྟ་གྲུབ་ཀྱི་ཆ་དེ་བྱས། ལམ་ག་འདྲས་ཟེར་ནས་ཉམས་སུ་ལེན་དགོས་རེད། སྒྲིབ་པ་གཉིས་པོ་དེ་ག་འདྲས་ཟེར་ནས་སྤང་དགོས་རེད། ལམ་ཉམས་ལེན་བྱས་ནས་ས་དང་ལམ་གྱི་རིམ་པ་ག་འདྲས་ཟེར་ནས་བགྲོད་དགོས་རེད། དེ་བགྲོད་བྱས་ནས་མཐར་ཐུག་འབྲས་བུ་ག་འདྲས་སེ་ཐོབ་ཀྱི་རེད། ད་དེ་ཆོས་ཀྱི་ཆ་དེ་བྱས། བྱས་ཙང་ཆོས་ལུགས་ཀྱི་ཆ་དེ་ཆོས་པའི་དོན་དག་ལ་རེད། དེ་མ་ཡིན་པའི་ལྟ་གྲུབ་ཀྱི་ཆ་དང་ཚན་རིག་གི་ཆ་དེ། ཆོས་ཁས་ལེན་མ་ལེན་ག་འདྲས་ཕྱིན་པ་ཡིན་ནའི། ཆོས་ལུགས་འདྲ་མིན་ག་འདྲས་ཕྱིན་པ་ཡིན་ནའི། དཔེར་ན་སོ་སོའི་གཞུང་ནས་བཤད་པའི་ཚན་རིག་གི་ཆ་དང་ལྟ་གྲུབ་ཀྱི་ཆ་དེ་བྱས་ཏེ། གང་ག་ལོག་གིས་སློབ་སྦྱོང་བྱས་ཡོད་པ་ཞིག་དང་། གང་ག་ལོག་གིས་སློབ་སྦྱོང་བྱས་ཡོད་པ་ཟེར་དུས་ག་ལ་གང་གས་དེ་ཁས་ལེན་དགོས་རེད་ཟེར་གྱི་ཡོད་མ་རེད། དཔེར་ན་ང་ཚོ་ནང་པ་ལྟ་བུར་ཞིག་ལ་ཆ་བཞག་པ་ཡིན་ནའི། ནང་པ་རང་ལ་ཡང་གྲུབ་མཐའ་མི་འདྲ་བ་བཞི་ཡོད་རེད་དེ། གྲུབ་མཐའ་སོ་སོའི་གྲུབ་མཐའ་གསུངས་པ་མ་གཏོགས། གྲུབ་མཐའ་གཞན་པ་གང་ག་ལོག་ཁས་ལེན་གྱི་མ་རེད་པ། ཡིན་ནའི་ཁོ་སློབ་སྦྱོང་བྱེད་ཀྱི་ཡོད་རེད་པ། དཔྱད་བྱའི་ཤེས་རབ་ཀྱིས། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སངས་རྒྱས་པའི་གཞུང་ལུགས་ཀྱི་ནང་ལ་བཤད་པ་ཅིག་ཡིན་ཕྱིན་ཆད་ཆོས་ལུགས་དང་འབྲེལ་བ་ཡོད་ཅིག་ཡིན་དགོས་ཀྱི་ཡོད་མ་རེད། ཆོས་ལུགས་དང་མ་འབྲེལ་བ་ཟེར་དེ་བཤད་པའི་སྐབས་ལ་འབྲེལ་བའི་ཆོས་ལུགས་དེ། གཞི་ལམ་འབྲས་གསུམ། ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་ཉམས་སུ་ལེན་པའི་རིམ་པ་འོ་དེ་བྱས་དེ་ད་ཆོས་རང་གི་ཆ་ཤས་དེ་རེད། དེ་དང་མ་འབྲེལ་བ་ཟེར་ནས་ལབ་དགོས་པ་རེད། འོ་འདུག་སེ་བྱས་ནས། ཞུས་པ་ཡིན་ན་ད་ཕལ་ཆེར་ད་ཨ་ཙི་འགྲིག་མེད་འགྲོ་བསམ་གྱི་འདུག་ད་དེའི་རྗེས་ལ་དོན་ཚན་གསུམ་པ་ར་བ་དེ། སྐྱབས་མགོན་རིན་པོ་ཆེའི་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ནས་བཀའ་གནང་ཡ་དེ་གཞི་རྩའི་གྲུབ་དོན་ག་འདྲ་ཅིག་ལ་ཆ་བཞག་ནས་བཀའ་གནང་ཡོད་རེད། དེ་ལ་ཡ་ དཔེར་ན་ང་ཚོ་ནང་པའི་སྐད་ཆ་རབ་བཤད་པ་ཡིན་ན། ནང་པའི་གྲུབ་མཐའ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ཐོག་མ་འབྱུང་ཁུངས་ར་བ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ལབ་ཀྱི་རེད་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། འདུ་བྱེད་ཐམས་ཅད་མི་རྟག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་འབའ་ཞིག་ཞི་བ། བྱས་ནས་དེ་བཞི་པོ་དེའི་ཐོག་ནས་ནང་པའི་གྲུབ་མཐའ་བཞིའི་སྒྲོམ་གཞི་དེ་འདུག་ཟེར་བསླངས་ཡོད་རེད། དེ་དང་མཚུངས་པའི་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་དེ་ཡི་སྒྲོམ་གཞི་སློང་ཡག་གི་རྩ་བའི་གཞི་རྩའི་དངོས་པོའི་གནས་ལུགས། སྐྱབས་མགོན་རིན་པོ་ཆེས་དབྱིན་སྐད་ཐོག་ལ་གསུངས་པའི་སྐབས་ལ་རི་ཡ་ལི་ཊི་གསུངས་གནང་གི། རི་ཡ་ལི་ཊི་ད་ground reality། དངོས་པོའི་གནས་ཚུལ་ག་འདྲས་ཅིག་ཐོག་ལ་ང་ཚོ་འགྲོ་གི་ཡོད་རེད། ཨ་ནི་དེའི་ཐོག་ནས་ང་ཚོ་ད་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ནའི་འདུག་སེ་འགྲོ་ཡ་ཅིག་རེད་པ། དེ་ཡིན་ཙང་དེའི་ཐོག་མའི་ལྟ་གྲུབ་དེ། དང་པོ་དེ་དེ་རེད། སེམས་ཅན་ཐམས་ཅད་འདྲ་མཉམ་ཡིན་པ། དེང་རབས་སྐད་ཆ་བཤད་སྟངས་བྱས་པ་ཡིན་ན། མིའི་སྤྱི་ཚོགས་འདྲ་མཉམ་ཡིན་པ་དེ་མང་བཤད་ཀྱི་འདུག་ག། ཧིའུ་མེ་ནི་ཊི་མ་གཏོགས་སེམས་ཅན་ཐམས་ཅད་སྐད་ཆ་བཤད་མཁན་དེ་ཉུང་ཉུང་ཡོད་རེད། ད་ཧིའུ་མེ་ནི་ཊི་དེ་ཡིན་དང་ཡིན། མིའི་སྤྱི་ཚོགས་དེ་བཤད་མ་དགོས་པ་བྱས། མི་ལས་གཞན་པའི་དུད་འགྲོས་མཚོན་པའི་འགྲོ་བ་རིགས་དྲུག་གི་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི། སྲོག་ཆགས་ཅིག་ཡིན་ཕྱིན་ཆད། སེམས་ཅན་ཅིག་ཡིན་ཕྱིན་ཆད། དེ་བཅས་ལ་ཡ་ཁྱད་པར་ཕྱེ་ཡ་གང་ཡང་ཡོད་མ་རེད། གང་ག་འདྲ་མཉམ་རེད་ཟེར་ནས་འདྲ་མཉམ་ཡིན་པ་དེ་ད་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདྲ་མཉམ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་དང་པོ་དེ་སྲོག་ཆགས་ཅིག་ཡིན་ཕྱིན་ཆད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་རེད། སྡུག་བསྔལ་འདོད་མཁན། བདེ་བ་མི་འདོད་མཁན་སུ་ཡང་ཡོད་མ་རེད། ད་སྡུག་བསྔལ་དང་བདེ་བ་ངོས་མ་ཟིན་པ་དེ་ནི་ཡོང་སྲིད་པ་རེད། དེ་མ་གཏོགས་པའི་སྡུག་བསྔལ་དང་བདེ་བ་ངོས་ཟིན་མཁན་ཅིག་ཡིན་པ་ཡིན་ན། རང་གི་སྡུག་བསྔལ་ལ་བརྩི་ཡ་དེ་མི་འདོད་པ་ཅིག་དང་རང་གི་བདེ་བ་ལ་བརྩི་ཡ་དེ་འདོད་མཁན་ཅིག་དེ་སྲོག་ཆགས་ཡིན་ཕྱིན་ཆད་གང་ག་ཆ་མཉམ་རེད། རྒྱུ་མཚན་དང་པོ་དེ་རེད། རྒྱུ་མཚན་གཉིས་པ་དེ། སྲོག་ཆགས་ཡིན་ཕྱིན་ཆད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་དེ་འདྲ་མཉམ་རེད། སུ་གང་ལ་ཡ་སྲོག་ཆགས་འདི་ལ་སེམས་ཅན་འདི་ལ་ཡ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་མ་རེད་ལབ་ཡ་ཡོད་མ་རེད། ཁོ་རང་བཞིན་གྱིས་སྐྱེས་ཙམ་ཉིད་ནས་ཡོད་པའི་ཐོབ་ཐང་ཅིག་རེད། Birthright། ད་དེ་ལ་ཡ་གཞི་རིམ་གྱི་fundamental rights ལབ་ནས་འགྲིག་པ་རེད། བྱས་ཙང་ཚང་མ་ལོག་ལ་སྲོག་ཆགས་ཡིན་ཕྱིན་ཆད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་གཅིག་གྱུར་རེད། གསུམ་པ་དེ་ལ་སྲོག་ཆགས་ཅིག་ཡིན་ཕྱིན་ཆད་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ནུས་པ་ཡོད་པ་དེ་གཅིག་པ་རེད། Potential། ང་ཚོ་ནང་པའི་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་ས་བོན་ཡོད། སངས་རྒྱས་རུང་ཡིན་ཟེར་ནས་ལབ་ཡ་དེ་ག་རེ་ལབ་པ་ཟེར་ན། གང་ག་ལོག་གི་གླང་པོ་ཆེ་ཡིན་པ་འདྲ་ན་ཡིན་པ་ཡིན་ན་རེད། ད་ནང་བཞིན་དུག་སྦྲང་ཆུང་ཆུང་ཅིག་མིག་གིས་ཟིན་ལ་མ་ཟིན་གྱི་དུག་སྦྲང་ཆུང་ཆུང་ཡིན་པ་ཡིན་ནའི་རེད། ཁོ་ལུས་ལ་ཡ་ཞེ་པོ་ཆེ་ཆུང་ཡོད་རེད་དེ། དེའི་ནང་གི་སེམས་ཀྱི་སྟེང་དུ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ནུས་པ་དེ་གཅིག་གྱུར་ཡོད་རེད་མ་གཏོགས། ཆེ་བ་ལ་ཆེ་བ་ཡོད་པ་དང་ཆུང་བ་ལ་ཆུང་བ་མེད་དེ་འདྲ་ག་གེ་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་གསུམ་པོ་གི་ཐོག་ནས། སེམས་ཅན་ཡིན་ཕྱིན་ཆད་གཅིག་གྱུར་མ་གཏོགས། འདི་སྨད་པ་རེད། འདི་མཆོག་རེད། ཁོ་ལ་བདེ་བ་དགོས་རེད། ཁོ་ལ་བདེ་བ་མི་དགོས་ལབ་ཡ་མེད་པ་གཅིག་གྱུར་ཡིན་པ་དེ་དངོས་ཡོད་གནས་སྟངས་གཅིག་རེད། ད་ད་ག་ནང་བཞིན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་ཡིན་ན་ཡང་། བདེ་བའི་རྒྱུ་ག་རེ་ཡིན་པ། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ། དེ་མ་ཤེས་པ་བྱས་ནས། དེ་འཁྲུག་བསྡད་པ་དེ་མང་ཆེ་བ་ཅིག་ད་གང་ག་གཅིག་གྱུར་དུ་མ་རེད་དེ། མང་ཆེ་བ་ཅིག་ལ་ཡོད་རེད། དེ་ཡིན་ཙང་། ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་དེ་ག་རེ་ངོ་སྤྲོད་བྱེད་དགོས་པ་རེད་ཟེར་ན། བདེ་བ་འདོད་པ་ཡིན་ན་བདེ་བའི་རྒྱུ་ག་འདྲ་ཅིག་སྒྲུབ་དགོས་ཀྱི་རེད། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ག་འདྲ་ཅིག་སྤོང་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་པའི་དངོས་ཡོད་གནས་ཚུལ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ངས་ནུས་པ་གཅིག་པ་རེད་ཟེར་ནས་ཞུས་པ་ནང་བཞིན། ནུས་པ་གཅིག་པ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཟེར་ཡག་ཅིག་ཡོད་རེད། སེམས་ཀྱི་རང་བཞིན་དེ་དྲི་མ་མེད་པ་བྱས། ཉོན་མོངས་པའི་བློ་དེ་ཚོ་གློ་བུར་བའི་འབྱུང་རྐྱེན་བྱས་ནས་དེ་ལ་ཡ་འགལ་ཟླ་ཡོད་པ་བྱས། འགལ་ཟླ་དེ་བསྟེན་པ་ཡིན་ན་ཉོན་མོངས་པའི་བློ་བྱས་ཏེ་ཤུགས་མར་བཅག་ཐུབ་ཡ། དུས་ཡུན་ཐུང་རུ་བཏང་ཐུབ་ཡ། མི་སྐྱེ་བ། གནས་སྐབས་གནས་སྐབས་ལ་མི་སྐྱེ་བ་བྱེད་ཡ། དེ་འདྲས་ཀྱི་གནས་སྟངས་དེ་ཚང་མ་ལོག་གིས་བྱེད་ཐུབ་ཡ་ཅིག་རེད། བསམ་བློ་དེ་སྦྱངས་པ་ཡིན་ན། དེ་གང་གས་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱིས་སེམས་ཅན་སྤྱི་ཡོངས་ཀྱི་བདེ་དོན་སྒྲུབ་ཐུབ་པ་ཅིག་ལྷག་པར་དུ་མིའི་སྤྱི་ཚོགས་ཀྱི་ནང་ལ་དུད་འགྲོའི་སྤྱི་ཚོགས་དང་མི་འདྲ་བ་བྱས་རྣམ་འབྱེད་ཀྱི་ཤེས་རབ་ཡོད་པ་ཡིན་ཙང་དེ་སྒྲུབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་དེའི་དབང་གིས་བྱུང་བ་ཅིག་རེད། ད་དུང་གཞི་རིམ་གྱི་གནས་སྟངས་དངོས་ཡོད་ཀྱི་གནས་ཚུལ་གཅིག་ལ་ཡ། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཕྱི་ཡི་རྐྱེན་ལ་བརྟེན་ནས་གཙོ་བོར་བྱུང་བ་མ་ཡིན་པ། གཙོ་བོར་ནང་གི་སེམས་རྒྱུད་ཀྱི་གནས་སྟངས་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་ཆོས་སྐད་ཆ་གང་ཡང་མ་རེད། བསམ་བློའི་འཁྱེར་ཕྱོགས་ཀྱི་ཁྱད་པར་གྱིས་ཉོན་མོངས་པའི་བློས་ཀུན་ནས་ཉོན་མོངས་ཅན་གྱི་བློས། ད་ཉོན་མོངས་ཅན་གྱི་བློ་ཟེར་ཡ་དེ་ཆོས་ཚིག་གང་ཡང་མ་རེད། ཨིན་ཇི་སྐད་ལ་ཡ་negative emotion ཟེར་ཡ་དེ། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་བསམ་བློའི་ཁྱད་པར་ཅིག་ལ་ཡ། བསམ་བློའི་ཚོར་སྣང་ལ་ཡ། བཟང་ཕྱོགས་ཀྱི་ཚོར་སྣང་གཅིག་དང་། ངན་ཕྱོགས་ཀྱི་ཚོར་སྣང་གཅིག་གཉིས་ཡོད་པ་དེ་དངོས་ཡོད་གནས་སྟངས་རེད། ངན་ཕྱོགས་ཀྱི་བསམ་བློའི་འགྱུར་བ་དེས་སྡུག་བསྔལ་འདྲེན་ཡོང་ཡ་དང་། བཟང་ཕྱོགས་ཀྱི་བསམ་བློའི་འགྱུར་བ་དེས་བདེ་བ་འདྲེན་ཡོང་ཡ། དེ་དངོས་ཡོད་གནས་སྟངས་གཅིག་རེད། ད་དེ་འདྲ་བའི་སེམས་ཀྱི་འགྱུར་བ་དེ་བྱས་ཏེ། སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་ཙང་། གློ་བུར་བ་ཡིན་ཙང་། བློ་སྦྱངས་པ་ཡིན་ན་བསྒྱུར་བཅོས་གཏོང་ཡ་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་རེད། བློ་སྦྱངས་པ་ཡིན་ན་བསྒྱུར་བཅོས་གཏོང་ཡ་ཡོད་པ་དེ་ད་ཚན་རིག་པས་ཉམས་ཞིབ་བྱས་ནས། གཞན་སྔས་མ་ཡིན་ན་སེམས་དང་ཀླད་པ་གཉིས་པོ་དེ་གཅིག་པ་མ་གཏོགས། ཀླད་པ་ལས་གཞན་པའི་སེམས་ཅིག་ཚན་རིག་པས་ཁས་མི་ལེན་པ་རེད་པ། ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་30་སོ་གྲངས་རིང་ལ་ཚན་རིག་པ་མཉམ་དུ་བགྲོ་གླེང་གནང་པའི་གྲུབ་དོན་ནི་ཡ། ད་ད་ལྟ་ཚན་རིག་པ་སྤྱི་དང་། ལྷག་པར་དུ་ཀླད་པའི་ཚན་རིག་པ་དང་དངོས་ཁམས་རིག་པའི་ཚན་རིག་པ་དེ་ཚོའི་ནང་ལོགས་ལ། བསམ་བློ་གཏོང་སྟངས་ཀྱི་ལྟ་གྲུབ་ཀྱི་གཞི་རིམ་ནང་ལ་འགྱུར་བ་མང་པོ་འགྲོ་ཡག་གི་འགོ་ཚུགས་ཀྱི་ཡོད་རེད། དེ་ད་འདས་པའི་ལོ་བཅུ་ཕྲག་ལྷག་ཙམ་རིང་ནས་ཡ། ཀླད་པའི་ཚན་རིག་པ་དེ་ཚོས་བསམ་བློའི་ནང་ལ་ཀླད་པ་ལས་གཞན་པའི་སེམས་ཟེར་ཡ་ཅིག་ཡོད་མ་རེད་ཟེར་ནས་ཐག་བཅད་ནས་ལབ་ཡག་དེ་ཤུགས་ཆུང་རུ་ཕྱིན། ད་དེ་ལྟ་དགོས་ཀྱི་འདུག་ད་ལྟ་དེ་མཐོང་གི་ཡོད་མ་རེད། དེ་ནི་ཀླད་པ་ལས་ལོགས་སུ་གསལ་རིག་གི་སེམས་ཟེར་ཡ་གཅིག་བྱས་ན་ཡོད་མེད་འགྲོ་ཟེར་ནས་དེ་ཐེ་ཚོམ་གྱི་གནས་ལ་སླེབས་པ་རེད། ཐེ་ཚོམ་གྱི་གནས་ལ་སླེབས་དུས་ག་ལ་ཡག་པོ་རེད་བ། མཐའ་གཅིག་འཛིན་གྱི་ལོག་རྟོག་ནས་གོམ་པ་དགའ་རབ་ཅིག་ཡར་བརྒྱབ་ནས་ནི་གཞི་ནས་ཐེ་ཚོམ་གྱི་གནས་ལ་ཡར་སླེབས་ཀྱི་རེད་བ། དེ་ད་ལྟ་ཐེ་ཚོམ་གྱི་གནས་ལ་སླེབས་བསྡད་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཀླད་པའི་རྡུལ་ཕྲན་དེ་བྱས་ཏེ། Brain cell དེ་བྱས་ཏེ། གསར་དུ་སྐྱེ་ཡག་འདུག་ཨ་ནི་འགྱུར་བ་བཏང་ཡག་འདུག་གཞན་སྔས་མ་ཡིན་ན་རེ་རེ་ཤི་ཚར་སོང་ན་ཤི་རྐྱང་མ་གཏོགས་མི་ཚེ་ནང་ལ་ཡ་གསར་དུ་ཡོང་ཡག་མེད་པའི་བསམ་ཚུལ་སྔས་མ་ཡོད་རེད། ད་དེ་བསམ་ཚུལ་དེ་བཞག་ནས་དེ་ཕལ་ཆེར་གསར་དུ་ཡོང་ཡག་ཡོད་པ་ཅིག་གང་ཅི་ཁུ་གཅིག་གི་ག་རེ་ཟེར་དགོས་རེད། རྙིང་ཆས་ཀྱི་བཟོ་འདྲ་ཅིག་མ་གཏོགས་མཁྲེགས་པོ་ཅིག་རེད་མི་འདུག་ད་ལོ་མང་པོ་སྒོམ་བརྒྱབ་པའི་མི་དེ་ཚོས་ཀླད་པ་ལ་བརྟག་དཔྱད་བྱེད་ཡ་དང་། ཤི་བའི་སྐབས་ལ་ཡ་ཐུགས་དམ་ལ་བཞུགས་མཁན་དེ་ཚོས་ཤི་ཚར་བའི་ཀླད་པ་ལ་བརྟག་དཔྱད་བྱེད་ཡ་དེ་ཚོའི་གྲུབ་དོན་ནས་མར་ཡོང་དུས་སྐབས་ལ། ད་སྒོམ་རྒྱུན་རིང་པོ་རྒྱབ་མཁན་གྱི་མི་དེ་ཚོས་ཀླད་པའི་ནང་གི་རྡུལ་ཕྲན་དེ་བྱས་ཏེ་ག་རེ་འགྱུར་བ་ཕྱིན་འདུག་གསར་པ་ག་རེ་ཕྱིན་འདུག་འོ་དེ་ཚོ་ལྟ་དུས་སྐབས་ལ་ད་དངོས་མཐོང་ཟུང་འཇུག་གི་གསལ་རིག་གི་སེམས་དང་ཀླད་པ་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་མིན་པ་ཅིག་ཡིན་པ་དེ་མཐའ་གཅིག་ཏུ་ཁས་ལེན་མི་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འོ་དེ་ལ་བརྟེན་ནས་ཨ་ནི་བསམ་བློ་དེ་སྦྱངས་པ་ཡིན་ན་ འགྲིག་ཡག་ཅིག་ཨ་ནི་ལྷག་པར་དུ་ད་ལྟ་ཚན་རིག་པའི་གྲུབ་དོན་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། མི་ཡི་རང་བཞིན་དེ་བྱམས་བརྩེ་ཅན་ཅིག་རེད་ཤག་ཁྲོ་ཐུང་ཅན་ཅིག་རེད་མི་འདུག་ད་ཁྲོ་ཐུང་དང་ཁོང་ཁྲོ་དང་ཅིག་གི་འཁོན་འཛིན་ཟེར་ཡ་བྱས་ཏེ། ཡུལ་དུས་གནས་སྐབས་ལ་ལྟོས་ནས་ཁོ་རང་བཞིན་གྱི་ཚུར་སླེབས་ཡོང་ཡ་ཅིག་མ་གཏོགས། བསམ་བློ་ཁོ་རང་གི་རང་བཞིན་གྱི་ནང་ལོགས་ལ་ཡ་དང་པོ་ནས་ཁྲོ་ཐུང་ཅན་ཅིག་རེད་མི་འདུག་ད་དེ་ཚོ་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན་མང་པོ་ཡོད་རེད། དཔེར་ན་དཔེ་མཚོན་རབ་ཞུས་པ་ཡིན་ན། ཕྲུ་གུ་གཅིག་ནས་ཁ་གྲག་མི་ཤེས་པ་ཟླ་བ་ལྔ་དྲུག་ཕྱིན་པ་དེ་འདྲས་ཀྱི་མདུན་ལ་ཡ། ཨ་ནི་པར་དང་ཡང་མིན་ན་གཟུགས་མཐོང་རླུང་འཕྲིན་དེ་འདྲས་པིས་པིས་དེ་འདྲས་བསྟན་བྱས་ཁོ་ཚོ་ལ་ཡ་བསྟན་དུས་སྐབས་ལ། དཔེར་ན་དེ་འདྲའི་སྤུ་གུ་ཆུང་ཆུང་གི་མདུན་ལ་ཡ། རྒྱ་འདྲེ་རྒྱབ་བསྡད་མཁན་གྱི་སྤུ་གུ་རབ་དེ་འདྲས་དང་གཅིག་གིས་གཅིག་ལ་རྡུང་བསྡད་མཁན་གྱི་སྤུ་གུ་རབ་དེ་འདྲས་པར་བསྟན་པ་ཡིན་ན། ཁོ་ཚོ་རང་བཞིན་གྱི་ཁ་ཕར་ཀྱོག་འགྲོ་ཡ་དང་། དེ་ལ་ཡ་དོ་སྣང་མི་བྱེད་ཅིག་མ་དགའ་བའི་རྣམ་འགྱུར་བྱེད་ཡ་དང་། གཅིག་གིས་གཅིག་ལ་བྱམས་སྐྱོང་བྱེད་ཡ་གི་པར་དེ་འདྲ་བསྟན་པ་ཡིན་ན། དེ་ལ་དཔེ་ལྟ་གི་ཡོད་པ་དང་། བལྟས་པ་ཙམ་དུ་མ་ཟད་པའི་གད་མོ་ཤོར་ཡ། ལག་པ་འཆང་ཡ་གི་ཐབས་ཤེས་བྱེད་པ། འོ་དེ་འདྲས་ཅིག་མཐོང་དུས་སྐབས་ལ་ཡ། སྤུ་གུ་སྐྱེས་ཙམ་ཉིད་ནས་རང་བཞིན་གྱི་གནས་བབ་དེ་བྱམས་བརྩེ་ཅན་ཅིག་རེད་ཤག་ཡིན་ན་ཡང་ཁོང་ཁྲོ་དང་ཞེ་སྡང་ཟེར་ཡ་བྱས་དེ་ནི། སྐབས་དང་དུས་ཀྱི་ཕྱིའི་ཁོར་ཡུག་བཟང་ངན་ལ་བརྟེན་ནས་གསར་དུ་ཡོང་ཡག་གི་ཤེས་པ་ཅིག་མ་གཏོགས་དང་ཐོག་ནས་ཡོད་པ་རེད་མི་འདུག་དེ་འདྲ་ཡིན་ཙང་ད་ཤེས་པ་རང་བཞིན་གྱིས་ནེ་ག་ཊིབ་མིན་པ། ནེ་ག་ཊིབ་ཨི་མོ་ཤུན་དང་མཉམ་དུ་ནེ་ག་ཊིབ་ཨི་མོ་ཤུན་བྱས་ཏེ་ཤེས་པའི་རང་བཞིན་དུ་མ་ཞུགས་པ། ད་དེ་ང་ཚོས་བཤད་སྟངས་ནང་བཞིན་དེང་རབས་ཀྱི་ཚན་རིག་པས་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་དུས་སང་ཉིན་དུས་རབས་21པའི་ནང་ལ། ད་ཡར་རྒྱས་ཕྱིན་ཟིན་པའི་ལུང་པ་དང་ཡར་རྒྱས་ཕྱིན་བཞིན་པའི་འགྲོ་བཞིན་པའི་ལུང་པ་དང་ཡར་རྒྱས་འགྲོ་རྒྱུ་བསྡད་པའི་ལུང་པ་ག་པར་ཡིན་པ་ཡིན་ནའི། ཧ་ལམ་ད་ཤེས་ཡོན་ལ་ཡ། ཕྲུ་གུ་ཆུང་ཆུང་སྐབས་ལ་ཤེས་ཡོན་ལ་ཡ་གོ་སྐབས་མ་རག་པ། ད་ལྟ་མེད་པ་དེ་མ་རེད་དེ། ཉུང་རུ་ཞེ་དྲག་འགྲོ་གི་རེད། ད་མ་འོངས་པ་ལ་ཤེས་ཡོན་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཁྱབ་པ་ཅིག་རྒྱལ་ཁབ་ཚོ་རིམ་པས་ཡར་རྒྱས་ཕྱིན་པའི་སྐབས་ལ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན་རྒྱ་གར་རང་བཙན་ལོན་ནས་ལོ་60ཕྱིན་པ་འདིའི་ནང་ལ་བལྟས་པ་ཡིན་ནའི། ཤེས་ཡོན་གྱི་དར་སྤེལ་དེ་ཞེ་པོ་ཅིག་རྒྱ་ཆེན་པོ་བྱས། ད་ད་ལྟ་ཡིག་རྨོངས་ཀྱི་སྤུ་གུ་ཆུང་ཆུང་སློབ་གྲྭ་ནང་ལ་མ་སླེབས་པར་ཡིག་རྨོངས་ཅན་བསྡད་མཁན་གྱི་བརྒྱ་ཆ་དེ་ཞེ་པོ་མར་ཆག་བསྡད་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་ཤེས་ཡོན་ཆེ་ཆུང་ལ་མ་བསྟུན་པའི་ཤེས་ཡོན་གྱི་གནས་སྟངས་ཅིག་ད་གང་ག་ལོག་རག་ཡ་གོ་སྐབས་ཡོད་པ་བྱས། དེ་འདྲས་སོང་བ་ཡིན་ཙང་ཨ་ནི་དེའི་སྐབས་ལ་ང་ཚོས་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡ་སྤྲད་ཐུབ་པ་ཡིན་ན། ཨ་ནི་འཇིག་རྟེན་ཁྱོན་འདིའི་སྤྱི་ཚོགས་ཀྱི་གནས་སྟངས་ལ་འགྱུར་འགྲོས་ཆེན་པོ་ཅིག་ཡོང་ཐུབ་ཀྱི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེས་ཐུགས་རེ་གནང་གི་ཡོད་རེད། ད་དེ་ལོ་15 20ཟེར་ཡ་སྐད་ཆ་མ་རེད། ཅིག་ལོ་50 60 བརྒྱ་ཕྲག་གི་འཆར་སྣང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་རེད། ད་དེ་འདྲས་ཀྱི་བཟང་སྤྱོད་དེ་ཆོས་ལུགས་དང་མ་འདྲེས་པ་བྱས་ནས་ཤེས་ཡོན་གྱི་སློབ་ཚན་གྱི་ནང་ལ་མར་འཁྱེར་ཡོང་དུས་སྐབས་ལ་ད་སྒྲོམ་གཞི་ཅིག་དགོས་ཀྱི་རེད་པ། ད་སྒྲོམ་གཞི་དེ་ད་ལྟའི་གནས་སྐབས་ལ་སྒྲོམ་གཞི་རགས་པ་ཙམ་ཅིག་གཉིས་ཡོད་རེད། དང་པོ་དེ་Mind Life Institute གིས་བཟོས་པའི་CARE ཟེར་ཡག་གི་ཡིག་ཆ་ཅིག་ཡོད་རེད། ད་ཤོག་གུ་100ལྷག་ཙམ་ཡོད་པ་ཅིག་དེ་ནང་ལ་སྒྲོམ་གཞི་རགས་པ་གཅིག་བཟོས་པ་རེད། ད་དེའི་རྗེས་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་Emory University ནས་སློབ་དཔོན་ཉི་དགེ་བསྟན་འཛིན་ཉི་དགེ་ཁོང་ཚོས་ཡང་ཅིག་ཚོགས་ཆུང་རེ་བྱས་པ་རེད། ཁོང་ཚོས་ད་ཟླ་བ་མང་པོ་དཀའ་ལས་བརྒྱབ་ནས་སློབ་ཚན་ཆ་ཚང་ཅིག་སྔོན་འགྲོའི་འཛིན་གྲྭ་ནས་བྱས་ནས་འཛིན་གྲྭ་11 12བར་དུ་ག་འདྲས་བྱས་ནས་འདི་སྒྲོམ་གཞི་འདི་བསླབ་དགོས་ས་རེད་ཟེར་ནས་འདི་སློབ་ཚན་རབ་ཅིག་བཟོས་ཡོད་རེད། ད་ལྟ་རྒྱ་གར་ནང་ལ་ཀེ་བི་བ་ཤི་གྲོངས་མཁན་དེ་བཟོས་པའི་ཁོང་ཚོས་ལས་དོན་བྱས་ནས་འདི་ནང་ད་སྒྲོམ་གཞི་བཞི་ཡོད་པའི་ནང་ནས་དང་པོ་དེ་ཁ་སང་ར་ཐོག་མའི་ཟིན་བྲིས་དེ་ཚར་བཞག་ གཞུག་གུ་80་ཙམ་བྱས་པ་ཅིག་གིས་ད་དེ་སྒྲོམ་གཞི་དེ་ད་ལྟ་སློབ་ཕྲུག་གི་དོན་དག་མ་རེད། དགེ་རྒན་ཚོའི་དོན་དག་ལ། དགེ་རྒན་ཚོས་ད་དབྱིན་ཇི་སྐད་ལ་བྱས་པ་ཡིན་ན་མེ་ནུ་ཝལ་གྱི་བཟོ་འདྲ་ཅིག་ང་ཚོ་བོད་སྐད་ལབ་པ་ཡིན་ན་དགེ་རྒན་གྱི་ལག་དེབ་ཀྱི་བཟོ་འདྲ་ཅིག་རེད། ང་ཚོ་དགེ་རྒན་ལབ་གི་ཡོད་མ་རེད། ད་དེ་ནང་ལ་ཡ་རོགས་བྱེད་པ། མཐུན་རྐྱེན་སྐྲུན་མཁན་བཟོ་འདྲ་ཅིག་ཕེ་སི་ལི་ཊེ་ཊར། དགེ་རྒན་ཟེར་ཡག་གི་ཚིག་དེ་ཊི་ཆར། ཊི་ཆིང་། ཊོཊ་ཟེར་དུས་སྐབས་ལ་ཁོ་དབྱེ་བ་གསུམ་པའི་གསལ་པོ་ཆགས་འགྲོ་མཁན་ཅིག་རེད་པ། བྱས་ཙང་ད་ལྟ་འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་ཐབས་ལམ་དེ། དགེ་རྒན་དེ་ང་ཚོ་ནང་པའི་གཞུང་ལུགས་ནས་བཤད་པ་ནང་བཞིན་གྲོགས་པོ་གཅིག་གི་འདུ་ཤེས། གཉེན་བཤེས་གཅིག་གི་མི་ཏྲ་ཟེར་ཡག་གི་སཾ་སྐྲྀ་ཏའི་སྐད་དེ་ལ་བོད་ཡིག་ནང་ལ་བཤེས་གཉེན་ཟེར་ཡག་ཅིག་དང་གྲོགས་པོ་ཟེར་ཡག་ཅིག་གཉིས་བསྒྱུར་བ་མ་གཏོགས་ལེགས་སྦྱར་སྐད་ལ་གཅིག་མ་གཏོགས་ཡོད་མ་རེད། ཀ་ལ་ཡ་ན་མི་ཏྲ་ཟེར་ཏེ་ང་ཚོ་བོད་སྐད་ལ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་གཉིས་འདི་བསྒྱུར་ནས་མ་གཏོགས། སྔགས་ཀྱི་སྐབས་ལ་བླ་མ་དང་སློབ་དཔོན་ཟེར་སྐད་ཆ་ཅིག་བྱུང་གི་རེད་མ་གཏོགས། ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་དགེ་རྒན་ལ་ཡ་བཤེས་གཉེན་གྱི་འདུ་ཤེས། གྲོགས་ཀྱི་འདུ་ཤེས་དེ་གཙོ་བོ་རེད། བྱས་ཙང་དེ་ག་རེ་བྱེད་དགོས་པ་རེད་ཟེར་ན། དགེ་ཕྲུག་གིས་གང་ཡང་མི་ཤེས་པ་བྱེད། དགེ་རྒན་གང་ག་ཤེས་པ་བྱེད། ཨ་ནི་དགེ་རྒན་དགེ་ཕྲུག་ལ་མར་རེ་རེ་བྱས་ནས་ངོ་སྤྲོད་བྱས་ནས་བསླབ་བཞག་པ་དེ། དེ་རིང་སང་ཉིན་གནས་ཚུལ་མཁོ་སྤྲོད་བྱས། ཨིན་ཕོར་མེ་ཤིན་ཨིན་པུཊ་བྱས་ཀྱི་ལུགས་སྲོལ་དང་ཕལ་ཆེར་ཁྱད་པར་མེད་པ་ཞིག་རེད། དགེ་བའི་བཤེས་གཉེན་ཟེར་དུས་སྐབས་ལ་ང་ཚོ་གྲྭ་ས་ཡིན་པ་ཡིན་ནའི་དགེ་རྒན་ཚོས་ཕྱག་དཔེ་ཁྲིད་པའི་སྐབས་ལ་ཡ། འདི་རེད་འདི་མ་རེད་ཟེར་ནས་ཞེ་དྲག་ཉུང་ཉུང་གསུང་གི་རེད་བ། ག་དུས་ཡིན་ནའི་བགྲོ་གླེང་བྱས་ནས་རྟགས་གསལ་བཏང་ནས་རྩོད་པ་རྩོད་ནས། ཨ་ནི་རྩོད་པའི་མཐའ་ལ་ཡ་དགེ་ཕྲུག་ལབ་མི་བདེ་བ་བྱུང་བ་ཡིན་ན། ད་ཁྱེད་ཟིན་མཚམས་དེ་འདྲས་བྱེད་འོར་ནས་དགེ་རྒན་མང་ཆེ་བ་གིས་ལབ་གི་མ་རེད། གང་ཡིན་ཟེར་ན། དགེ་ཕྲུག་དང་དགེ་རྒན་མཉམ་དུ་ལ་ཡ་ཞིབ་འཇུག་བྱས་ནས་ཨ་ནི་དཔྱད་མཐའ་གཉིས་པ་ཅིག་བྱུང་བ་ཡིན་ན། ད་དེ་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཡག་གི་ཐོས་བསམ་ཟུང་དུ་འབྲེལ་བའི། ཐོས་པ་དང་བསམ་པ་གཉིས་ཟུང་དུ་འབྲེལ་བའི་སྒོ་ནས་སློབ་སྦྱོང་བྱེད་སྟངས་ཀྱི་གནད་འགག་ཁྱད་པར་ཅན་ཅིག་རེད། ཐོས་བསམ་ཟུང་དུ་འབྲེལ་བའི་སློབ་སྦྱོང་ཅིག་བྱས་པ་ཡིན་ན། ད་དབྱིན་ཇི་སྐད་ལ་བྱས་པ་ཡིན་ན། learning process། Collective learning process། དགེ་རྒན་དགེ་ཕྲུག་གཉིས་མཉམ་དུ་བྱས་ནས་ཨ་ནི་learning process གི་ནང་ཕྱིན་པ་ཡིན་ན། ཨ་ནི་དེ་ཡིས་སྦྱོང་བརྡར་བྱས་པ་དེ། ལརན་བྱས་པ་དེ་དངོས་གནས་ད་དགེ་ཕྲུག་རང་གི་བདག་དབང་ཡོད་པའི་དེ་ཅིག་ཆགས་དགོས་པ་རེད། མཛོད་ཀྱི་ནང་ལ་ཐོས་བྱུང་གི་ཤེས་རབ་དེ་གཡར་བའི་ཤེས་རབ་ཡིན་ཟེར་ལབ་དང་། གཡར་བ་ཟེར་དུས་སྐབས་ལ་སོ་སོའི་མིན་པ་བྱས་མི་གཞན་པ་ཅིག་ནས་གཡར་བཞག་པའི་བཟོ་འདྲ་ཆགས་དགོས་པ་རེད་བ། བྱས་ཙང་ཐོས་བསམ་ཟུང་འབྲེལ་བྱས་ནས་ཕྱིན་པ་ཡིན་ན་དེ་འདུག་སེ་ཆགས་དགོས་རེད། འོ་དེའི་ནང་ལོགས་ལ་ཡ་ད་ལྟ་ངས་སྒྲོམ་གཞི་མདོར་བསྡུས་ཀྱི་ངོ་སྤྲོད་ཞུས་པ་ཡིན་ན། Mind and Life བཟོས་པ་དེ་ནང་ལ་ཀེར་ཟེར་ཡ་དེ་ནང་ལ་སྒྲོམ་གཞི་སྡེ་ཚན་གསུམ་ལ་ཕྱེ་བ་རེད། བྱམས་སྐྱོང་ཉམས་སུ་མྱོང་བ། བྱམས་སྐྱོང་གོང་འཕེལ་བཏང་བ། བྱམས་སྐྱོང་གཞན་ལ་སྤྲད་པ། Receiving care, development of self care, taking care of the others. བྱས་འདི་སྡེ་ཚན་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་མར་ཕྱེ་བྱས་ཁྱོན་ཡོངས་ཀྱི་བཟང་སྤྱོད་ཀྱི་རྣམ་གཞག་དེ། སྤྱིར་བཏང་བཟང་སྤྱོད་བཟང་སྤྱོད་ཟེར་ཡ་དེ་ནང་པའི་ཚིག་ནང་བྱས་པ་ཡིན་ན་ཚུལ་ཁྲིམས་ཟེར་ཡ་དེ་རེད། དབྱིན་ཇི་སྐད་ལ་ethics ཟེར་ཡ་དེ་ཐད་ཀར་ཚུར་བསྒྱུར་བ་ཡིན་ན་ཚུལ་ཁྲིམས་ཟེར་ཡ་དེ་རེད། ཚུལ་ཁྲིམས་ཟེར་ཡ་དེ་ཡང་ཏོག་ཙམ་ཅིག་གི་ཆོས་ལུགས་ཀྱི་ཚིག་ཅིག་ཆགས་པ་ཡིན་ཙང་། ཨ་ནི་དེ་ཉིན་རེ་ཉིན་རེ་གི་རྒྱུན་སྤྱོད་ཀྱི་ཚིག་གི་ནང་ལ་མར་འཁྱེར་ཡོང་དུས་སྐབས་ལ་བཟང་སྤྱོད། བཟང་ཟེར་ཡ་དེ་ཀུན་སློང་དང་བསམ་པ་ལ་འགྲོ་ཡ་བྱེད། སྤྱོད་ཟེར་ཡ་དེ་དེས་དྲངས་པའི་ལུས་ངག་གི་རྣམ་རིག་ཅིག་ལ་གོ་ཡ་བྱས་ནས། ད་གང་ལྟར་གང་ཟག་གཞན་དང་འབྲེལ་བ་བྱེད་སྟངས་སྐོར། རི་ལེ་ཤན་ཤིབ་ཨིན་ཇི་སྐད་ལ་ཟེར་ཡ་ད། གཙོ་བོ་དེ་བཟང་སྤྱོད་ངན་སྤྱོད་ཡོང་ས་གི་གཞི་རྩ་གཙོ་བོ་རབ་དེ་ག་རེ་བྱས་ན། གང་ཟག་གཞན་དང་འབྲེལ་བ་བྱེད་པའི་སྐབས་ལ་ཡོང་ཡ་ཡིན་པ་ཡིན་ཙང་། ཨ་ནི་ཐོག་མ་རང་གི་ཕ་མའི་མདུན་ནས་བྱམས་སྐྱོང་ག་འདྲས་བྱས་ནས་ལེན་གྱི་ཡོད་རེད། བྱམས་སྐྱོང་ལེན་ཤེས་མཁན་དང་བྱམས་སྐྱོང་ལེན་མི་ཤེས་མཁན་གྱི་ཁྱད་པར་ཡང་ཡོད་པ་ཅིག་རེད། ད་རང་གི་ཕ་མའི་རྩ་ནས། གྲོགས་པོའི་རྩ་ནས། དགེ་རྒན་གྱི་རྩ་ནས་བྱམས་སྐྱོང་ལེན་པ་དེ་རང་གི་རྒྱུད་ལ་ཡ་ ཉམས་ཆག་མ་ཕྱིན་པ་བྱས་ནས་ཡར་རྒྱས་ག་འདྲས་བཏང་དགོས་རེད། དེ་ཡར་རྒྱས་བཏང་པ་དེ་ཨ་ནི་མི་ལ་ཕར་བྱམས་སྐྱོང་ག་འདྲས་བྱེད་དགོས་རེད། ད་འདུག་ཟེར་ནས་human relationship་ནང་ལོགས་ལ་ཡ་receiving care, developing of self care and giving care་ཟེར་འདུག་ཟེར་ནས་སྒྲོམ་གཞི་རབ་གསུམ་ནང་ཕྱིན་ནས་ཡོད་རེད། ད་དེའི་རྗེས་ལ་ཡ་ཨེ་མོ་རི་གཙུག་ལག་ཁང་ནས་བཟོས་པ་དང་རྒྱ་གར་ནས་བཟོས་པ་དེའི་ནང་ལོགས་ལ་སྒྲོམ་གཞི་ཏོག་ཙམ་མི་འདྲ་རེད། ད་དེ་སྒྲོམ་གཞི་དེ་མང་ཆེ་བ་ཅིག་གིས་ཚུལ་ཁྲིམས་གསུམ་གྱི་རྣམ་གཞག་ད་མཐོན་པོ་རེད། ད་དེ་རྣམ་གཞག་མཐོན་པོ་ཟེར་དུས་ག་ལ་དེ་ནས་ལེན་པ་དེ་མ་རེད་དེ། གང་ལྟར་དངོས་ཡོད་གནས་སྟངས་ཀྱི་ཆ་ནས་དེ་གསུམ་པོ་དེ་མ་ཚང་པ་ཡིན་ན་ཡོང་ཡ་མེད་པ་ཞིག་རེད། བྱས་ཙང་དང་པོ་དེ་ག་རེ་རེད་ཟེར་ན་ཉེས་སྤྱོད་ལས་ལྡོག་པ་ཟེར་ཡ་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ད་འདྲ་པོ་ར་ཅིག་རེད། ཉེས་སྤྱོད་ལས་ལྡོག་པ། སྤྱོད་པ་ངན་པ་ལས་ཚུར་ག་འདྲས་བྱས་ནས་ལྡོག་དགོས་རེད། Ethics of restraint། དབྱིན་ཇི་སྐད་ལ་ད་ལྟ་ད་བོད་སྐད་ནང་ད་ལྟ་བཟོ་ཡོད་མ་རེད། ངས་དུ་ཁ་ཐུག་ཁ་ཐུག་ལ་བསྒྱུར་ནས་ལབ་ཀྱི་ཡོད་མ་གཏོགས། ད་རྗེས་མ་ཡང་ཚིག་དེ་ཚོ་གཏན་གྱི་འཁེལ་དགོས་ཅིག་རེད་བ། Ethics of restraint། ཉེས་སྤྱོད་ལས་ལྡོག་པ་དེ། བྱ་བ་ག་འདྲས་ག་འདྲས་ག་འདྲས་ཅིག་ལ་ཞུགས་ཡ་ཡོད་མ་རེད། དེ་འདྲ་ཚོ་ག་འདྲས་སེ་ལྡོག་དགོས་རེད་ཟེར་དེའི་རྣམ་གཞག་དེ་དང་པོ་དེ་རེད། དེ་ནས་གཉིས་པ་དེ་ethics of virtue། དབྱིན་ཇི་ནང་དེ་ལབ་དགོས་རེད། དགེ་བའི་ཡོན་ཏན་ག་འདྲས་བྱས་ནས་ཡར་སྤེལ་དགོས་རེད། ད་གསུམ་པ་དེ། བྱམས་བརྩེ། བྱམས་པ་དང་སྙིང་རྗེ། དབྱིན་ཇི་སྐད་ལ་ཡ་compassion། compassion་ནང་བྱམས་པ་སྙིང་རྗེ་གཉིས་ཆ་འདུ་བའི་བཟོ་འདྲ་ཅིག་རེད། Ethics of compassion། གང་ཡིན་ཟེར་ན་ཉེས་སྤྱོད་ལས་ལྡོག་པ་དང་བཟང་སྤྱོད་སྤེལ་བ་གཉིས་ཆ་ལོག་གི་གཞི་རྩའི་ཀུན་སློང་དེ་ག་པར་ཐུག་པ་ཟེར་ན་བྱམས་བརྩེ་ལ་ཐུག་པ་རེད། དཔེར་ན། ཁྲིམས་ལ་ཞེད་ནས་སྲོག་གཅོད་པ་ཡིན་ན་བཙོན་ཁང་ནང་འགྲོ་གི་རེད། ཡང་མིན་ན་སྲོག་ལན་སྲོག་འཇལ་བྱེད་ཀྱི་རེད། ཕངས་སེམས་རག་གི་རེད་བསམ་པའི་ཞེད་སྣང་གིས་སྲོག་མ་གཅོད་པ་དེ་བཟང་སྤྱོད་མ་རེད། དེ་འཇིགས་པས་འགྲོ་བ་ཟེར་ཡ་དེ་རེད། ཞེད་སྣང་བྱས་ནས་མ་བྱས་པ་རེད་མ་གཏོགས། དེ་ཞེད་སྣང་མེད་པ་ཡིན་ན་སྲོག་གཅོད་ཡ་གི་ཉེན་ཁ་ཡོད་རེད། རྐུ་མ་བརྐུས་པ་ཡིན་ན་བཙོན་ཁང་འགྲོ་གི་རེད་བསམ་པའི་ཞེད་སྣང་དེ། རང་དང་གཞན་ཁྱད་པར་མེད་པ་དང་རང་དང་གཞན་མཉམ་པ་ཤེས་པའི་ཐོག་ནས་གཞན་ལ་བརྩེ་བའི་སྒོ་ནས་སྲོག་མི་གཅོད་པ། གཞན་ལ་བརྩེ་བའི་སྒོ་ནས་རྐུ་མ་མི་རྐུ་བ། ད་དེ་དངོས་གནས་དྲང་གནས་བཟང་སྤྱོད་ཟེར་ཡ་དེ་རེད། དེ་ཞེད་སྣང་དང་ཡང་མིན་ན་ག་རེ་ཟེར་འདོད་རྔམ་གང་ཡིན་རུང་། དཔེར་ན་རྐུ་མ་རྐུ་མཁན་ཁ་ཤས་འདོད་རྔམ་གྱི་ཐོག་ནས། བསད་མཁན་ཁ་ཤས་འདོད་རྔམ་གྱི་ཐོག་ནས་ཡོད་རེད། ད་འདོད་རྔམ་དང་punishment reward། དེ་གཉིས་གང་རུང་ལ་བལྟས་ནས་བྱས་པ་དེ་བཟང་སྤྱོད་ཀྱི་ནང་འགྲོ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཡང་མིན་ན་ནི་འདོད་རྔམ་རེད། ཡང་མིན་ན་ནི་འཇིགས་སྣང་རེད། ད་དེ་འདྲས་མ་ཡིན་པའི་ཉེས་པ་ལས་ལྡོག་པ་དང་བཟང་པོའི་ཡོན་ཏན་སྤེལ་བ་གཉིས་ཆ་རུ་འབྱུང་ཁུངས་དེ་བྱམས་བརྩེའི་སེམས་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་ཡིན་ན། ཨ་ནི་དེ་བརྟན་པོ་ཅིག་ཆགས་ཡ་ཡིན་པ་ཡིན་ཙང་། ག་རེ་ཟེར་དགོས་རེད། Ethics of compassion། དེ་གསུམ་པ་དེ་རེད། སྒྲོམ་གཞི་གསུམ་པ་དེ་རེད། ད་བྱམས་བརྩེ་རྐྱང་རྐྱང་ཡོད་པས་འགྲིག་གི་ཡོད་མ་རེད། བྱམས་བརྩེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་པ་རེད། ལེགས་ཉེས་རྣམ་པར་དཔྱོད་པའི་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་མ་བྱུང་བ་ཡིན་ན། བྱམས་བརྩེ་རྐྱང་རྐྱང་གིས་བཟང་སྤྱོད་ངན་སྤྱོད་ཀྱི་དབྱེ་བ་ཡག་པོ་ཅིག་ཕྱེ་ཐུབ་ཀྱི་མེད་པ་ཡིན་ཙང་། བཞི་པ་དེ། Discernment, the ethics for discernment, discrimination བྱེད་ཤེས་མཁན་གྱི། Ethics for discernment། ད་ཤེས་རབ་ཀྱི་གྲོགས་དང་བཅས་པའི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་བཟང་སྤྱོད་དེ་ཡོང་ཡ་ལ་ཡ་ཤེས་རབ་ག་འདྲས་ཟེར་ནས་སྐྱེ་དགོས་རེད། འོ་འདུག་ཟེར་ནས་འགྲོ་ཡ་ཞིག་ནི་ད་ལྟ་སྒྲོམ་གཞི་དེ་འདྲས་ཀྱི་བཞི་གི་ནང་ལ། ད་དེ་འདྲ་བའི་སྒྲོམ་གཞི་བཞི་པོ་དེ་ལ་བརྟེན་ནས། ཨ་ནི་སྒྲོམ་གཞི་བཞི་པོ་དེའི་ནང་ལ། ད་སློབ་སྟངས་ག་རེ་རེད་ཟེར་ན། སློབ་སྟངས་དེ་ཡོངས་རྫོགས་བསམ་བློ་ལ་ཡ་འགྱུར་བ་བཏང་ཡག་གི་ཐབས་ཤེས་བྱས་ནས། Mindset། བློ་ཡི་འགྱུར་བ་དེ་ད་ལྟ་ཡོད་པ་ནང་བཞིན་མ་བཞག་པ་བྱས་ནས། ག་དུས་ཡིན་ནའི་དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གི་བསམ་བློའི་ནང་ལ་ཉོན་མོངས་ཅན་གྱི་བློ་དང་། ཉོན་མོངས་མེད་པའི་བློ། དགེ་བའི་བློ་ག་འདྲས་ག་འདྲས་བྱུང་བ་དེ་ཞིབ་འཇུག་བྱས་ནས་བལྟས་བྱས། ཨ་ནི་དེ་ལ་ཡ་སྟངས་འཛིན་བྱས་བྱས། སྟངས་འཛིན་བྱེད་སྟངས་དེ་རྒྱུ་མཚན་གྱི་ལམ་ནས་སྟངས་འཛིན་བྱེད་པ་མ་གཏོགས། དེ་ཡག་པོ་མ་རེད་བྱེད་རྒྱུ་ཡོད་མ་རེད་དེ་ཡག་པོ་རེད་ཟེར་འདུག་ལབ་བཞག་པ་ཙམ་མ་ཡིན་པ། ཡག་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ཕྲུ་གུ་རང་ཉིད་ཀྱིས་རྒྱུ་མཚན་གྱི་ལམ་ནས་ཤེས་པ། ཡག་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཕྲུ་གུ་རང་ཉིད་ཀྱིས་རིགས་པའི་ལམ་ལ་བརྟེན་ནས་ལོ་ཇིག་ལ་བརྟེན་ནས་རི་ཛིན་ལ་བརྟེན་ནས་ཧ་གོ་ཐུབ་ཡ་བཟོ་ཡ་དེ། ཨ་ནི་དེའི་ཆེད་དུ་བློ་སྦྱོང་དུས་སྐབས་ལ་ཡ། སྐབས་རེ་སྐབས་རེ་གཅིག་གི་དྲན་ཤེས་བཞིན་བསྟེན་སྟངས། ད་དེ་རིང་སང་ཉིན་དཔེར་ན་མའིན་ཌི་ཕུལ་ནེ་སི་ཟེར་ཡ་དེ་ད། ལྷག་མཐོང་གི་བི་པ་ཤི་ན་ཟེར་ཡ་ཅིག་དེ་གང་ག་ལོ་སྔས་མ་ནས་སེ་ཀུ་ལར་བཟོས་ཚར་བ་ཅིག་རེད། ཆོས་དང་མ་འདྲེས་པ་ཅིག་ནི། དཔེར་ན་གོ་ཨེན་ཀ་གིས་བི་པ་ཤི་ན་གི་སློབ་ཚན་དེ་ཚོ་ཡང་ཉི་མ་10་10་སློབ་ཚན་བྱེད་ཡ་བྱས་ཏེ། ནང་པའི་ཆོས་ལུགས་དང་རྦད་དེ་དབྱེ་བ་ཕྱེ་ནས། སུ་དང་སུ་ཡོང་ནའི་འགྲིག་ཡག་དང་ཨ་ནི་དེ་འགོ་བཙུགས་པའི་སྐབས་ལ་ཡ། སྐྱབས་འགྲོ་དང་སྡོམ་པ་ལེན་ཡག་དེ་ཚོ་བྱེད་མ་དགོས་པ་བྱས། སངས་རྒྱས་ཀྱི་སྐུ་ཡན་ཆད་མ་བཤམས་པ་ཅིག་འདུག་ཟེར་འགྲོ་བ་རེད། འོ་དེ་ནང་བཞིན་ནུབ་ཕྱོགས་ལ་ཡ། དྲན་ཤེས་བཞིན་གྱི་རྣམ་གཞག་དེ་མའིན་ཌི་ཕུལ་ནེ་སི་ཟེར་ཡག་དེ། ཆོས་ལུགས་དང་མ་འབྲེལ་བ་རང་བྱས་ནས་ད་དེ་རིང་སང་ཉིན་དེ་རང་གི་ཡང་སློབ་ཚན་བཟོས་ནས་འགྲོ་མཁན་མང་པོ་ཡོང་གི་འདུག་ཨང་། འོ་འདུག་ཟེར་ནས་གང་ལྟར་ད་Mapping of the Mind། ད་ལྟ་ང་ཚོ་ལག་དེབ་ནང་ལོགས་ལ་ཡ་Mapping of Mind། བསམ་བློའི་ཅིག་གཟུགས་བརྙན་རབ་ས་ཁྲ་རབ་ཅིག་བཟོ་ཡ། དེ་ཉི་མ་རྟག་པར་ཅིག་བཟོས་བྱས་ཨ་ནི་དེའི་ཐོག་ལ་ཡ། དཔེར་ན། གནའ་སྔ་མོ་བཀའ་གདམས་པའི་དགེ་བཤེས་འབན་གུང་རྒྱལ་གྱིས་བྲག་ཕུག་ནང་ལ་བཞུགས་པའི་སྐབས་ལ། ས་དཀར་གཅིག་དང་སོལ་བ་གཅིག་ཐུགས་ཉར་གནང་ནས། ཉོན་མོངས་ཅན་གྱི་བློ་རེ་རེ་སྐྱེས་སྐབས་ལ་ཡང་སོལ་བ་ནག་པོ་གིས་ཐིག་རེ་རེ་འཐེན་གྱི་ཡོད་རེད། དགེ་བའི་བློ་རེ་རེ་སྐྱེ་བའི་སྐབས་ལ་ཡང་སྐ་རགས་དཀར་པོ་གི་ཐིག་རེ་འཐེན་བྱས་ནས་དགོང་དག་མར་ཟིང་ཁ་ལ་ཁ་ལ་ཡང་དཀར་པོ་མང་བྱུང་འདུག་ནག་པོ་མང་བྱུང་འདུག་གྲངས་ཀ་བརྒྱབ་བྱས་ཨ་ནི་དཀར་པོ་མང་བྱུང་ཡོད་ན་རང་གིས་རང་ལ་གཟེངས་སུ་བསྟོད་རྗེས་སུ་ཡི་རང་གནང་། ནག་པོ་མང་བྱུང་ཡོད་ན་སོ་སོ་སོ་ལ་བཀའ་བཀྱོན་གནང་། འོ་འདུག་སེ་གནང་བའི་ལོ་རྒྱུས་འདུག་ཨ། འོ་དེའི་བཟོ་འདྲ་བྱས་ནས་གང་ལྟར་ཕྲུ་གུ་ཆུང་དུས་ནས་སེམས་ཀྱི་རྣམ་གཞག་ལ་ཡ་ཁ་ནང་དུ་ལོག་ནས་ལྟ་ཡག་དང་། ཉོན་མོངས་ཅན་གྱི་བློ་དང་། དགེ་བའི་བློ་གི་ཁྱད་པར་ཕྱེ་ཡག་དང་དེ་ག་དུས་ག་དུས་ཡོང་གི་འདུག་ད་ཉོན་མོངས་ཅན་གྱི་བློ་གཏན་ནས་སྤང་ཡག་དེ་ཆོས་དང་མ་འབྲེལ་བ་བྱེད་ཡག་ཡོད་མ་རེད། ས་བོན་དང་བཅས་པ་སྤང་ཡག་ཟེར་ཡག་དེ་ཆོས་ཀྱི་རྣམ་གཞག་ཅིག་རེད། ལམ་གྱི་རྣམ་གཞག་ཅིག་རེད། དེ་མ་ཡིན་པའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ནང་ལོགས་ལ་ཡ། Negative emotion དེ་བྱས་ཏེ་ཉོན་མོངས་ཅན་གྱི་བློ་དེ་བྱས་ཏེ། མ་སྐྱེས་གོང་ལ་དོགས་ཟོན་བྱས་ནས་སྐྱེ་རུ་མ་བཅུག་པ་བྱས་ནས་བཀག་ཡག་གི་ཐབས་ཤེས་ཡོད་རེད། ཤུགས་ཆེན་པོ་སྐྱེ་རུ་མ་བཅུག་ནས་བཀག་ཡག་གི། གལ་སྲིད་སྐྱེས་ཟིན་པ་ཡིན་ན་ཡང་དེ་ཤུགས་ཆུང་རུ་བཏང་ཡག་དང་། སྐྱེས་ཟིན་པ་ཡིན་ན་ཡང་དེ་དུས་ཡུན་ཐུང་རུ་བཏང་ཡག་ཁོང་ཁྲོ་ར་བའི་ཟས་པ་ཡིན་ན་ལམ་སང་ཁོང་ཁྲོ་ཡལ་འགྲོ་ཡག་ཉི་མ་ནས་ཉི་མ་ལྟོས་བྱས། གཏོང་ནག་པོ་བྱས་ནས་བསྡད་མ་དགོས། ཏོག་ཙམ་ཁོང་ཁྲོ་ཟས་པ་ཡིན་ན་ཡང་སོ་སོ་སོའི་རྒྱུ་མཚན་བསམ་བློ་བཏང་བྱས་ཡལ་འགྲོ་ཡག་འདོད་རྔམ་སྐྱེས་པ་ཡིན་ན་ཡལ་འགྲོ་ཡག་འོ་དེ་འདྲས་ཀྱི་གནས་སྟངས་དེ་ཆོས་ལུགས་དང་མ་འདྲེས་ཐོག་ནས་བྱེད་ཐུབ་ཡག་ཅིག་དང་། དེའི་ཐོག་ནས་ད་བརྟན་ལྷིང་གནས་ཐུབ་ཡག་གི་རྒྱུན་གནས་ཐུབ་ཡག་གི་Sustainable Ethics དེ་བཀོད་བཞག་པ་མ་ཡིན་པ། Do's and don'ts ཟེར་ནས་མར་བཀའ་བཏང་བཞག་པའི་བཟོ་འདྲ་མ་ཡིན་པ། རང་རང་སོ་སོའི་བསམ་བློའི་ནང་ནས་རྒྱུ་མཚན་ཤེས་པའི་གནས་ཚུལ་མཐོང་བའི་ཐོག་ནས་བཟང་སྤྱོད་ཅིག་ཐོག་ལ་འགྲོ་ཐུབ་ཡ། དེ་དང་ཆབས་ཅིག་ཏུ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བྱམས་བརྩེ་གི་གཞི་རྩ་དེ་ཟིན་པ་བྱས་ནས་ཨ་ནི་དངོས་གནས་དྲང་གནས་ད་སྤྱོད་པ་ག་འདྲས་ཅིག་བྱས་པ་ཡིན་ན། དུས་དང་གནས་སྐབས་དང་ཁོར་ཡུག་ག་འདྲས་ཅིག་གི་ནང་ལ་སྤྱོད་པ་ག་འདྲས་ཅིག་བྱས་པ་ཡིན་ན་བཟང་སྤྱོད་ལ་ཆགས་ཀྱི་རེད། ག་འདྲས་བྱས་པ་ཡིན་ན་བཟང་སྤྱོད་ལ་ཆགས་ཀྱི་མ་རེད། དེ་དངོས་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དབྱེ་བ་ཕྱེ་ཐུབ་པ་བྱས་ནས་དེ་བྱུང་བ་ཡིན་ན། ཨ་ནི་དེ་དངོས་གནས་ད་དོན་ཕན་ཡོད་པ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་Ethics of restraint, ethics of virtuous, ethics of compassion, and ethics of discernment. འོ་དེ་བཞི་གི་སྒྲོམ་གཞི་གི་ཐོག་ནས་བསླབ་ཡག་ཅིག་དང་། ཨ་ནི་དེའི་དོན་དག་ལ་ད་དེ་ཁོ་སློབ་ཚན་བྱེ་བྲག་པ་ཅིག་མ་ཡིན་པ་བྱས། དེའི་གནས་སྟངས་དེ་སློབ་ཚན་ཡོངས་སུ་རྫོགས་པའི་ནང་ལ་ཨང་རྩིས་ཡིན་ནའི་འདྲ་འདུག་སྐད་ཡིག་ཡིན་ནའི་འདྲ་འདུག་ས་བཀྲ་ཡིན་ནའི་འདྲ་འདུག་དཔལ་འབྱོར་རིག་པ་ཡིན་ནའི་འདྲ་འདུག་སྲིད་དོན་རིག་པ་ཡིན་ནའི་སྤྱི་ཚོགས་རིག་པ་ཡིན་ནའི་འདྲ། དེ་ཚོ་ཚང་མའི་ནང་ལོགས་ལ་ཡ་དེའི་ཆ་ཤས་ཀྱིས་ཁྱབ་ཐུབ་པ་ཞིག་བཟོ་ཡག་གི་སྒྲོམ་གཞི་ད་དེ་འདྲའི་རབ་ཞིག་རེད། ད་དུས་ཚོད་རྫོགས་པ་ཡིན་ཙང་། དེ་ཁྱེད་རང་ཚོས་གཅིག་བྱས་ན། Secular Ethics ཟེར་ཡ་དེ་གསན་ད་མང་པོ་གསན་ཡོད་རྒྱུ་རེད་དེ། དེ་རྩ་བའི་སྒྲོམ་གཞི་ཆ་ཚང་རབ་ཅིག་ག་འདྲས་ཡིན་ཐུགས་ལ་མ་དགོངས་པ་ཡོད་པ་ཡིན་ན། ཨ་ནི་དེ་ཐུགས་ཕན་གསོས་མི་ཡོང་ཟེར། ངས་ད་ལྟ་སྒྲོམ་གཞི་ཆ་ཚང་ཆ་ཚང་ཟེར་ན་མ་རེད། ད་སྒྲོམ་གཞི་མདོར་བསྡུས་ཅིག་གི། སྤྱིར་བཏང་དེ་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཞེ་དྲག་རེད། ཡིན་ནའི་དེ་མདོར་བསྡུས་ཅིག་ངས་ད་ལྟ་ཞུ་ཡག་གི་རྒྱུ་མཚན་དེ་ཡིན། ཆ་རིག་ནང་ལོགས་ལ་ཡ། འདི་ཕྱི་གཉིས་ལ་ཡ་གལ་ཆེ་ཚུལ་ག་རེ་རེད་ཟེར་ལབ་དགོས་རེད་ཟེར་དུས། ད་ང་ཚོ་སེ་ཀུ་ལར་བཤད་པའི་སྐབས་ལ་ཚེ་འདི་བཤད་ཀྱི་རེད་མ་གཏོགས་སྐྱེ་བ་ཕྱི་མ་བཤད་ཀྱི་མ་རེད། སྐྱེ་བ་ཕྱི་མ་བཤད་དུས་སྐབས་ལ་ཡང་ཆོས་ལུགས་དང་འབྲེལ་འགྲོ་བ་རེད། བྱས་ཙང་ང་ཚོ་སེ་ཀུ་ལར་ཨེ་ཐིག་ལབ་པའི་སྐབས་ལ་ཡ་ཚེ་འདིའི་ནང་ལ་དགོས་གལ་ག་རེ་ཡོད་རེད། དེ་ཙམ་ཅིག་གི་ཐོག་ལ་བཞག་པ་ཡིན་ན། ཚེ་འདིའི་ནང་ལ་མི་སུ་དང་སུ་ཡིན་ནའི་བདེ་བ་དགོས་པ་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། འཇིག་རྟེན་སྤྱི་ཡོངས་དེ་ད་ལྟའི་གནས་སྐབས་ལ་ཡ་འཚེ་བའི་དཀའ་ངལ། ཁོར་ཡུག་གི་དཀའ་ངལ། དཔལ་འབྱོར་གྱི་དཀའ་ངལ། ཆོས་ལུགས་འཐེན་འཁྱེར་གྱི་དཀའ་ངལ། མི་རིགས་འཐེན་འཁྱེར་གྱི་དཀའ་ངལ་ཡོད་པ་དེ་ཚང་མ་ལོ་ང་ཚོ་ལ་མི་དགོས་པ་ཤ་སྟག་ཅིག་རེད། བྱས་ཙང་དེ་མི་དགོས་པ་བྱས་ཏེ་མི་ཡོང་ཡ་ཅིག་དང་དགོས་ཡ་ཅིག་དེ་ཡོང་ཡ་དེ། རྩ་བ་ག་པར་ཐུག་པ་རེད་ཟེར་ན། མིའི་སྤྱི་ཚོགས་ཀྱི་བཟང་སྤྱོད་ཀྱི་ཚད་མཐོ་དམན་ལ་རག་ལས་པ་ཡིན་ཙང་། མིའི་སྤྱི་ཚོགས་ཀྱི་བཟང་སྤྱོད་གོང་འཕེལ་གཏང་དགོས་ཡ་དང་། བཟང་སྤྱོད་གོང་འཕེལ་དེ་ཆོས་ལུགས་ཀྱི་ཆ་ནས་མ་ཡིན་པ། འཇིག་རྟེན་གྱི་སྲིད་ཕྱོགས་རང་གི་ཆ་ནས། ཆོས་ལུགས་རིས་མེད་ཀྱི་ཆ་ནས་གོང་དུ་བཏང་ཐུབ་ཡ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བ་འདུག་ཟིན་ས་རེད། ཐུགས་རྗེ་ཆེ།